From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། དེ་རིང་བོད་རྒྱལ་ལོ་2145། རབ་གནས་ས་བྱི་ལོའི་བོད་ཟླ་དང་པོའི་ཚེས་18དང་། སྤྱི་ལོ་2018ལོའི་སྤྱི་ཟླ་3པའི་ཚེས་4ཉིན་ང་ཚོའི་ཞོགས་པའི་རླུང་འཕྲིན་ལས་རིམ་འདི་རྒྱང་སྲིང་ལས་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ང་ཚོའི་ལས་རིམ་གྱི་ནང་། རྒྱ་ནག་གི་ཕྱི་འབྲེལ་དཔོན་རིགས་ཤིག་གིས་དམག་དོན་འགྲོ་གྲོན་འོས་འཚམ་གྱིས་སྤར་ཆ་བྱས་པ་དེ་ནི་གཞན་ལ་ཉེན་ཚབས་གང་ཡང་ཆགས་ཀྱི་ཡོད་མ་རེད་ཅེས་བརྗོད་ཡོད་པ། རྒྱ་ནག་གི་ཁྲིམས་གཞི་གསར་པ་དེས་བོད་ཀྱི་ནང་ཆོས་འཚོ་གནས་བྱ་རྒྱུར་ཉེན་ཁ་བཟོ་གི་ཡོད་པ། ལྷོ་ཀོ་རི་ཡས་རང་གི་མཐོ་རིམ་སྐུ་ཚབ་ཚོགས་པ་ཞིག་བྱང་ཀོ་རི་ཡར་མངགས་གཏོང་བྱས་ཡོད་པ་དང་། བོད་པའི་ན་གཞོན་ཞིག་ལ་རྒྱ་གར་གྱི་མངའ་སྡེའི་མཐོ་སློབ་ནང་ཁུལ་དུ་རྩོམ་རིག་འགྲན་བསྡུར་གྱི་ནང་བྱ་དགའ་ཨང་གཉིས་པ་ཐོབ་ཡོད་པ་དང་། རྒྱ་ནག་གིས་ཐའེ་ཝན་ལ་ལག་བསྟར་བྱེད་པའི་དོན་ཚན་31ཟེར་བ་ཞིག་གསལ་བསྒྲགས་བྱས་ཡོད་པ་དང་། དེ་བཞིན་ང་ཚོའི་བདུན་རེའི་བགྲོ་གླེང་མདུན་ལྕོག་གི་ལས་རིམ་བཅས་གསར་འགྱུར་རྗེས་སུ་རིམ་གྱིས་སྙན་སྒྲོན་ཞུ་རྒྱུ་ཡོད་ན་དེ་རིང་དགོངས་འཇགས་ཡོད་པ་ཞུ། གཤམ་ལ་ནོར་བུ་བསམ་འཕེལ་ལགས་ཀྱིས་དེ་རིང་གི་འཛམ་གླིང་གསར་འགྱུར་ཁག་ཕབ་སྒྱུར་སྙན་ཞུ་གནང་གི་རེད། ལས་རིམ་གསན་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་འཛམ་གླིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་རྒྱུར། ཁ་སང་གཟའ་སྤེན་པའི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཡུ་རོབ་སྤྱི་མཐུན་གྱིས་གལ་སྲིད་སྲིད་འཛིན་ཊམ་གྱི་ངར་ལྕགས་དང་ཧ་ཡང་གི་ཐོན་རྫས་ཀྱི་ཐོག་ལ་སྒོ་ཁྲལ་སྤར་ཆ་བྱེད་རྒྱུའི་འཆར་གཞི་འདི་ལ་བརྡ་ལན་བྱས་པ་ཡིན་ན། ཨ་མི་རི་ཀས་ཡུ་རོབ་ཀྱི་འགྲུལ་འཁོར་ཕྱིར་ཚོང་གི་ཐོག་ལ་སྒོ་ཁྲལ་བཀོད་འདོམས་བྱེད་རྒྱུའི་ཉེན་བརྡ་བཏང་ཡོད་པ་རེད། སྲིད་འཛིན་ཊམ་གྱིས་གཟའ་སྤེན་པའི་ཉིན་མོ་ཊུ་ཝི་ཊར་དྲ་རྒྱའི་ཐོག་ལ་ཨ་མི་རི་ཀའི་ཚོང་འབྲེལ་སྲིད་ཇུས་གླེན་རྟགས་ཅན་ཟེར་བ་དེ་དག་ལ་བརྟེན་ནས་ཨ་མི་རི་ཀའི་ཐོག་ལ་ལོ་རེར་ཨ་སྒོར་ཐེར་འབུམ་800ལྷག་ཙམ་གྱི་ཚོང་འབྲེལ་ཡོང་འབབ་ཆ་སྙོམས་མེད་པའི་ཉུང་ཆད་ཀྱི་གྱོང་གུན་ཆེན་པོ་ཞིག་བྱུང་བཞིན་པ་རེད་ཅེས་གསུངས་ཡོད་པ་རེད། སྲིད་འཛིན་ཊམ་གྱིས་གལ་སྲིད་ཡུ་རོབ་ཀྱིས་ཨ་མི་རི་ཀའི་ཚོང་ཟོག་གི་ཐོག་ལ་སྒོ་ཁྲལ་ཇེ་མཐོར་བཏང་པ་ཡིན་ན། ང་ཚོ་ཨ་མི་རི་ཀས་ཡུ་རོབ་ཀྱི་འགྲུལ་འཁོར་གྱི་ཐོག་ལ་ཟོག་ཁྲལ་བཀོད་འདོམས་བྱ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། དེའི་སྔོན་དུ་གཟའ་འཁོར་སྔོན་མ་སྲིད་འཛིན་ཊམ་གྱིས་ཨ་མི་རི་ཀས་ངར་ལྕགས་དང་ཧ་ཡང་གི་ཐོན་རྫས་ནང་འདྲེན་གྱི་ཐོག་ལ་སྒོ་ཁྲལ་25%བཀོད་འདོམས་བྱ་རྒྱུའི་འཆར་གཞི་ཡོད་པ་དང་། ཟོག་ཁྲལ་དེ་དག་ཀྱང་དུས་ཡུན་རིང་པོ་ཞིག་གི་བར་དུ་བཀོད་འདོམས་བྱ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། སྲིད་འཛིན་ཊམ་གྱིས་གཟའ་སྤེན་པའི་ཉིན་མོ་ཊུ་ཝི་ཊར་དྲ་རྒྱའི་ཐོག་ལ་སྟེང་། ཡུ་རོབ་ལ་ཚོང་འབྲེལ་གྱི་ཉེན་བརྡ་བཏང་བ་འདི་ནི་དེའི་སྔོན་དུ་ཡུ་རོབ་སྤྱི་མཐུན་གྱི་སྲིད་འཛིན་སྐུ་ཞབས་ཡོན་ཁ་ལའོ་ཌི་ཡུང་ཀར་གྱིས་གལ་སྲིད་ཨ་མི་རི་ཀས་སྒོ་ཁྲལ་བཀོད་འདོམས་བྱས་པ་ཡིན་ན། ཡུ་རོབ་སྤྱི་མཐུན་གྱིས་ཀྱང་ཆང་རག་ཝིས་ཀི་དང་ཧར་ལི་ཌེ་ཝིད་སན་བཟོ་ཚོང་ཁང་གི་འཕྲུལ་རྟ་སྦག་སྦག་སོགས་ཀྱི་ཐོག་ལ་ཨ་མི་རི་ཀས་བཟོས་པའི་ཚོང་ཟོག་གི་ཐོག་ལ་སྒོ་ཁྲལ་བཀོད་འདོམས་བྱ་རྒྱུ་ཡིན་པའི་ཉེན་བརྡ་བཏང་བ་དེ་ལ་སྲིད་འཛིན་ཊམ་གྱིས་བརྡ་ལན་བྱས་པ་ཞིག་ཡིན་པ་རེད། ཁ་ན་ཌའི་སྲིད་འཛིན་སྐུ་ཞབས་ཇ་སི་ཊིན་ཊུ་རུ་ཌོ་གིས་ཀྱང་ཨ་མི་རི་ཀའི་སྒོ་ཁྲལ་དེ་དག་ནི་ངོས་ལེན་བྱེད་ཐབས་མེད་པ་ཞིག་རེད་ཅེས་གསུངས་ནས། ཁོང་གིས་ཁ་ན་ཌའི་བཟོ་ལས་སྲུང་སྐྱོབ་བྱེད་རྒྱུར་གྲ་སྒྲིག་ཡོད་ཅེས་གསུངས་ཡོད་པ་རེད། ཁ་ན་ཌ་ནི་ཨ་མི་རི་ཀའི་ངར་ལྕགས་དང་ཧ་ཡང་གི་ཐོན་རྫས་ཀྱི་འབྱུང་ཁུངས་ཕྱིའི་རྒྱལ་ཁབ་གཙོ་བོ་དེ་ཡིན་པ་དང་། སྐུ་ཞབས་ཊུ་རུ་ཌོ་ཡིས་ཨ་མི་རི་ཀའི་སྲིད་འཛིན་གྱི་ཟོག་ཁྲལ་སྲིད་ཇུས་དེ་ཡིས་ཚོང་ཟོག་གི་རིན་གོང་ཇེ་མཐོར་ཕྱིན་ཏེ། ཨ་མི་རི་ཀ་རང་ཉིད་ཀྱི་འཛད་སྤྱོད་མི་མང་དང་ཚོང་ལས་ཀྱི་ཐོག་ལ་གནོད་སྐྱོན་གྱི་གྱོང་གུན་ཆེན་པོ་ཡོང་གི་རེད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ད་རེས་ཨ་རིའི་ནང་ལ་ངར་ལྕགས་དང་ཧ་ཡང་གི་ཐོན་རྫས་ནང་འདྲེན་གྱི་ཟོག་ཁྲལ་བཀོད་འདོམས་བྱེད་རྒྱུའི་འཆར་གཞིའི་སྲིད་ཇུས་གསལ་བསྒྲགས་བྱས་པ་འདི་ལ་ཡུ་རོབ་ཀྱིས་བརྡ་ལན་བྱས་པ་ལྟར། རྒྱ་ནག་གིས་ཀྱང་ཨ་རིའི་ཚོང་འབྲེལ་གྱི་སྲིད་ཇུས་གསར་པ་འདིའི་ཐོག་ལ་བློ་འཚབ་ཡོད་པའི་བསམ་ཚུལ་ཤུགས་ཆེ་སྟོན་བཞིན་པ་རེད། དེ་རིང་། རྒྱ་ནག་གི་རྒྱལ་ས་པེ་ཅིང་དུ་རྒྱ་ནག་གི་མཐོ་རིམ་ཕྱི་འབྲེལ་མི་སྣ་ཞིག་གིས། རྒྱ་ནག་གིས་ཨ་མི་རི་ཀ་དང་མཉམ་དུ་ཚོང་འབྲེལ་གྱི་དམག་འཐབ་ཞིག་བྱེད་འདོད་མེད་ཅེས་དང་། གལ་སྲིད་དགོས་དོན་བྱུང་ཚེ་ང་ཚོས་རང་གི་བདེ་དོན་སྲུང་སྐྱོབ་བྱེད་རྒྱུ་ཡིན་ཞེས་བརྗོད་ཡོད་པ་རེད། རྒྱ་ནག་གི་ཕྱི་སྲིད་བློན་ཆེན་གཞོན་པ་ཀྲང་ཡེ་སུའུ་ཡིས་ལོ་རེའི་རྒྱལ་ཡོངས་ཚོགས་ཆེན་གྱི་སྔོན་དུ་གསར་འགོད་པར་གཏམ་བཤད་བྱེད་པའི་སྐབས། འཛམ་གླིང་གི་ནང་ལ་དཔལ་འབྱོར་སྟོབས་ཤུགས་ཨང་རིམ་གཉིས་པ་གོང་མཐོར་དང་། ཡུལ་དེའི་དམག་དོན་གྱི་ཐོག་ལ་འགྲོ་གྲོན་ཇེ་ཆེར་གཏོང་བ་དེ་དག་གིས་རྒྱལ་ཁབ་གཞན་ལ་འཇིགས་སྣང་དང་སྡིགས་སྐུལ་ཞིག་མ་རེད་ཅེས་བརྗོད་ཡོད་པ་རེད། ཀྲང་ཡེ་སུའུ་ཡིས་རྒྱ་ནག་གིས་ཨ་མི་རི་ཀར་ཚོང་འབྲེལ་གྱི་དམག་འཐབ་ཞིག་བྱེད་འདོད་མེད་ཀྱང་། གལ་སྲིད་རྒྱ་ནག་གི་བདེ་དོན་དེ་དག་ལ་གནོད་སྐྱོན་བྱུང་ཚེ། ང་ཚོས་ནམ་ཡང་སྣང་མེད་འཇོག་ཐབས་མེད་ཅེས་ཉེན་བརྡ་བཏང་ཡོད་པ་རེད། ཁ་སང་རྒྱ་ནག་གིས་ཨ་མི་རི་ཀར་ཉེན་བརྡ་ཞིག་བཏང་པ་དེའི་ནང་ལ། གལ་སྲིད་ཨ་མི་རི་ཀའི་སྲིད་འཛིན་ཊམ་གྱིས་ཨ་རིའི་ནང་ལ་ངར་ལྕགས་དང་ཧ་ཡང་གི་ཐོན་རྫས་ནང་འདྲེན་གྱི་ཐོག་ལ་ཟོག་ཁྲལ་25%བཀོད་འདོམས་བྱེད་རྒྱུའི་འཆར་གཞི་དེ་དངོས་སུ་ལག་ལེན་བསྟར་བ་ཡིན་ན། རྒྱལ་སྤྱིའི་ཚོང་འབྲེལ་གྱི་ཐོག་ལ་ཤུགས་རྐྱེན་ཧ་ཅང་ཆེན་པོ་ཡོང་གི་རེད་ཅེས་བརྗོད་ཡོད་པ་རེད། རྒྱ་ནག་གི་ཚོང་ལས་ལྷན་ཁང་གི་འགོ་འཛིན་ཝང་ཧེ་ཅུན་གྱིས། གལ་སྲིད་ཨ་མི་རི་ཀའི་ ཟོག་འབྲེལ་གསར་པ་དེ་དག་གིས་རྒྱ་ནག་གི་ཚོང་འབྲེལ་གྱི་བདེ་དོན་ལ་གནོད་སྐྱོན་བྱུང་ཚེ། རྒྱ་ནག་གིས་རང་གི་ཐོབ་ཐང་དང་ཚོང་འབྲེལ་གྱི་ཁེ་ཕན་དེ་དག་སྲུང་སྐྱོབ་བྱེད་རྒྱུའི་དོན་དུ། ཨ་མི་རི་ཀའི་ཚོང་འབྲེལ་སྲིད་ཇུས་ཀྱིས་དེའི་ཤུགས་རྐྱེན་བྱུང་བའི་རྒྱལ་ཁབ་གཞན་ཁག་དང་མཉམ་དུ་ཚོང་ལས་བྱེད་རྒྱུ་ཡིན་ཅེས་བརྗོད་ཡོད་པ་རེད། དེའི་བར་ན། འདི་ལོ་རྒྱ་ནག་རྒྱལ་ཡོངས་ཀྱི་ཆབ་སྲིད་ཀྱི་ཚོགས་ཆེན་གལ་ཆེན་འདིའི་ཐོག་ལ་གནད་དོན་མང་དག་ཞིག་གི་ཁོངས་ནས་གཙོ་ཆེན་གཅིག་ནི། རྒྱ་ནག་གི་སྲིད་འཛིན་གྱི་ལས་དུས་ཚད་གཞི་མེད་པ་བཟོ་རྒྱུར་རྩ་ཁྲིམས་ལེགས་བཅོས་གཏོང་རྒྱུའི་གྲོས་གཞི་དེ་ཡིན་པ་དང་། རྒྱ་ནག་གི་གསར་འགྱུར་བརྒྱུད་ལམ་ཁག་གི་ནང་ལ། གྲོས་གཞི་འདི་ཡིས་སྲིད་འཛིན་ཞི་ཅིན་ཕིན་ལ་ཚེ་གང་གི་རིང་ལ་སྲིད་དབང་འགན་ལེན་བྱེད་ཀྱི་ཡོད་མ་རེད་ཅེས་ཀྱི་འགྲེལ་བརྗོད་བྱས་ཡོད་ཀྱང་། དེ་རིང་གསར་འགོད་པས་ཕྱི་སྲིད་བློན་ཆེན་གཞོན་པ་ཀྲང་ཡེ་སུའུ་ལ་འདིའི་སྐོར་ལ་དྲིས་པའི་སྐབས་ལ་ཁོང་གིས། དྲི་བ་དེར་ཐད་ཀར་ལན་འདེབས་བྱས་མེད་ཀྱང་། རྩ་ཁྲིམས་ལེགས་བཅོས་དེ་དག་གིས་སྲིད་འཛིན་ཞི་ཅིན་ཕིན་རྒྱ་ནག་གི་སྲོག་ཤིང་དབུ་ཁྲིད་ཀྱི་ཚུལ་དུ་ཁོང་གི་འགོ་འོག་ལ་འགོ་ཁྲིད་དབང་སྒྱུར་དེ་གཅིག་སྒྲིལ་བྱེད་ཐུབ་ཀྱི་རེད་ཅེས་བརྗོད་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏན་ནས་VOA་ཨ་རིའི་རླུང་འཕྲིན་ཁང་ཡིན། ཡུ་རོབ་ཀྱི་རྒྱལ་ཁབ་ཨི་ཊ་ལི་ནང་ལ་དེ་རིང་རེས་གཟའ་ཉི་མའི་ཉིན་མོ་རྒྱལ་ཡོངས་འོས་བསྡུ་བྱེད་བཞིན་པ་འདི་ནི་ཉེ་བའི་འོས་བསྡུ་ཁག་གི་ནང་ནས་རྒྱལ་ཁབ་འདིའི་ཐོག་ལ་མཇུག་འབྲས་ཤུགས་རྐྱེན་ཧ་ཅང་ཆེ་བའི་འོས་བསྡུ་ཞིག་ཏུ་འགྱུར་རྒྱུ་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཁ་སང་ཨི་ཊ་ལིའི་རྒྱལ་ཡོངས་འོས་བསྡུ་བྱེད་རྒྱུའི་ཉི་མ་གཅིག་གི་སྔ་ནུབ་ཏུ་བར་གནས་དམངས་གཙོ་ཚོགས་པའི་དབུ་ཁྲིད་དང་ཨི་ཊ་ལིའི་སྲིད་བློན་ཟུར་པ་སྐུ་ཞབས་མེ་ཐིའུ་རན་ཚི་ཡིས་འོས་འདེམས་མི་མང་ཚོ་ལ་གསུང་བཤད་ཀྱི་ནང་། རྒྱལ་ཁབ་དེ་མཐའ་ལྷུང་ཤོག་ཁག་གི་སྣེ་ཁྲིད་འོག་ལ་གྷི་རིས་ཡུལ་གྱི་ནང་ལ་དཔལ་འབྱོར་ཉམས་རྒུད་ཀྱི་དཀའ་ངལ་ཆེན་པོ་འཕྲད་པ་འདི་ལྟ་བུ་ཞིག་གི་ཕྱོགས་སུ་ལྷུང་སྲིད་པའི་ཉེན་ཁ་འདུག་ཅེས་གསུངས་ཡོད་པ་རེད། སྐུ་ཞབས་མེ་ཐིའུ་རན་ཚི་ཡིས། རེས་གཟའ་ཉི་མའི་ཉིན་མོ་རྒྱལ་ཡོངས་འོས་བསྡུ་འདི་ནི་དཔལ་འབྱོར་དར་རྒྱས་གོང་འཕེལ་གཏོང་མཁན་དང་དཔལ་འབྱོར་འཁྲུག་རྐྱེན་གྱི་གནས་སྟངས་ཉེན་ཚབས་ཅན་ཞིག་གི་ཕྱོགས་སུ་སྣེ་ཁྲིད་བྱེད་མཁན་ཤོག་ཁག་གཉིས་ཀྱི་བར་ལ་མི་མང་གིས་གདམ་ག་བྱེད་རྒྱུའི་དུས་ཤིག་རེད་ཅེས་བརྗོད་ཡོད་པ་རེད། འོན་ཀྱང་དེ་རིང་རེས་གཟའ་ཉི་མའི་ཉིན་མོ་རྒྱལ་ས་རོམ་གྱི་ནང་ལ་འོས་བསྡུ་ས་ཚིགས་ཁག་ཏུ་འོས་འཕེན་མི་མང་རྣམས་རིམ་བཞིན་འབྱོར་བའི་ཁྲོད་དུ་མི་མང་པོ་ཞིག་གིས། རྩ་བའི་འོས་བསྡུ་འདིའི་ནང་ལ་སྲིད་དོན་ཚོགས་པ་21་ཙམ་གྱིས་འགྲན་ཞུགས་བྱེད་ཀྱི་ཡོད་ཀྱང་། འོས་འཕེན་མང་ཚོགས་ཀྱི་མདུན་དུ་ཡོད་པའི་གདམ་ག་དེ་དག་གི་ཐོག་ལ་འདོད་བློ་མི་ཁེངས་པའི་བསམ་ཚུལ་ཤུགས་ཆེ་ཡོད་པ་རེད། དེ་བཞིན་འོས་འཕེན་མི་མང་ཚོས་འོས་བསྡུ་འདིའི་མཇུག་འབྲས་ཀྱིས་སྲིད་དོན་དང་སྤྱི་ཚོགས་འཁྲུག་ཟིང་གི་གནས་སྟངས་ཇེ་སྡུག་ཏུ་འགྲོ་སྲིད་པ་དང་། རྒྱལ་ཁབ་འདི་འོས་བསྡུའི་གོང་གི་གནས་སྟངས་ལས་ཇེ་སྡུག་ཏུ་འགྲོ་བའི་དཀའ་ངལ་གྱི་ནང་ལ་ཚུད་སྲིད་པའི་བློ་འཚབ་བྱེད་བཞིན་དུ། འོས་བསྡུའི་མཐའ་མའི་གྲུབ་འབྲས་ཇི་ཡོང་གི་ཐད་ལ་དངངས་འཚབ་དང་བློ་འཚབ་བྱེད་ཀྱི་ཡོད་པ་རེད། དེ་རིང་རེས་གཟའ་ཉི་མའི་ཉིན་མོ་འོས་འཕེན་མི་མང་ཚོས་གྲོས་ཚོགས་འོག་མའི་ཆེད་དུ་འོས་ཤོག་གཉིས་འཕེན་གྱི་ཡོད་པ་རེད། འོས་ཤོག་གཅིག་ནི་གྲོས་ཚོགས་ཀྱི་འཐུས་མི་ཞིག་ཐད་ཀར་འདེམས་བསྐོ་བྱེད་རྒྱུའི་ཆེད་དུ་ཡིན་པ་དང་། འོས་ཤོག་གཉིས་པ་དེ་སྲིད་དོན་ཚོགས་པའི་ཐོ་གཞུང་གི་ཁོངས་ནས་འདེམས་སྒྲུག་བྱེད་རྒྱུ་ཡིན་པ་རེད། ཨི་ཊ་ལིའི་གྲོས་ཚོགས་འོག་མའི་ནང་ལ་ཁྱོན་བསྡོམས་འཐུས་མི་630་ཡོད་པའི་ཁོངས་ནས་འཐུས་མི་386་སྲིད་དོན་ཚོགས་པའི་ཐོ་གཞུང་གི་ཁོངས་ནས་འདེམས་བསྐོ་བྱེད་རྒྱུ་དང་། དེ་བཞིན་གྲོས་ཚོགས་ཀྱི་འཐུས་མི་244་མི་མང་གི་འོས་ཤོག་བརྒྱུད་ནས་ཐད་ཀར་འདེམས་བསྐོ་བྱེད་ཀྱི་ཡོད་པ་རེད། སྲིད་དོན་དཔྱད་ཞིབ་པ་མང་ཆེ་བས་ཨི་ཊ་ལིའི་འོས་བསྡུ་གལ་ཆེན་འདིའི་ནང་ལ་སྐུ་ཞབས་བར་ལུས་ཁོ་ནི་ཡིས་འགོ་ཁྲིད་པའི་གཡས་ཕྱོགས་ཤོག་ཁག་གི་མཐུན་ཚོགས་དེ་ལ་གྲོས་ཚོགས་ཀྱི་ནང་ལ་འཐུས་མི་མང་བ་ཐོབ་སྲིད་ཀྱང་། སྲིད་གཞུང་སྒྲིག་འཛུགས་བྱེད་རྒྱུར་འཐུས་མི་གྲངས་མང་གི་གནས་ཚད་ཞིག་ཐོབ་རྒྱུ་ཁག་པོ་ཡིན་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། ལྷོ་ཀོ་རི་ཡའི་སྲིད་འཛིན་སྐུ་ཞབས་མུན་ཇཱ་ཨིན་གྱིས་ཀོ་རི་ཡ་ཕྱེད་གླིང་གི་ནང་ལ་འཁོན་འཛིན་ལྷིང་འཇགས་ཡོང་ཐབས་དང་། ཀོ་རི་ཡ་ལྷོ་བྱང་གཉིས་ཀྱི་དབར་ལ་འབྲེལ་ལམ་ཇེ་བཟང་དུ་གཏོང་ཐབས་ཀྱི་སྐོར་ལ་གྲོས་བསྡུར་བྱེད་རྒྱུའི་དོན་དུ་གཟའ་ཟླ་བའི་ཉིན་མོ་བྱང་ཀོ་རི་ཡ་ལ་མཐོ་རིམ་ཕྱི་འབྲེལ་མི་སྣའི་སྐུ་ཚབ་ཚོགས་པ་ཞིག་ཆེད་གཏོང་གནང་གི་ཡོད་པ་རེད། སྲིད་འཛིན་མུན་ཇཱ་ཨིན་གྱི་མགྲིན་ཚབ་པ་ཡུན་ཡོ་ཆན་གྱིས་གསར་འགོད་པར་བཀའ་མོལ་གནང་སྐབས། དམིགས་བསལ་སྐུ་ཚབ་ཚོགས་པ་འདི་ཡིས་ཀོ་རི་ཡ་ལྷོ་བྱང་གཉིས་ཀྱི་དབར་ལ་གྲོས་མོལ་བྱེད་རྒྱུར་ཁོར་ཡུག་ཆ་རྐྱེན་ཞིག་བསྐྲུན་ཐབས་ཐེ་བའི་གནད་དོན་མང་པོའི་ཐོག་ལ་གྲོས་བསྡུར་རྒྱ་ཆེ་གནང་གི་རེད་ཅེས་གསུངས་ཡོད་པ་རེད། འོན་ཀྱང་། བྱང་ཀོ་རི་ཡའི་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་ཁག་གི་ཐོག་ལ། གལ་སྲིད་ཨ་མི་རི་ཀ་དང་ལྷོ་ཀོ་རི་ཡས་མཉམ་འབྲེལ་དམག་སྦྱོང་བྱེད་འཆར་ཡོད་པ་དེ་དག་དངོས་སུ་བྱས་ཚེ། བྱང་ཀོ་རི་ཡས་བརྡ་ལན་བྱ་རྒྱུ་ཡིན་ཞེས་ཉེན་བརྡ་བཏང་བའི་རྐྱེན་གྱིས། ལྷོ་ཀོ་རི་ཡའི་དམིགས་བསལ་སྐུ་ཚབ་ཚོགས་པའི་ལས་དོན་འདི་ལ་དཀའ་ངལ་འཕྲད་སྲིད་པའི་ཉེན་ཁ་ཡང་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཤམ་ལ་ད་ལྟ་ང་ཚོའི་རྒྱང་སྲིང་ཞུ་རྒྱུའི་ལས་རིམ་ཁག་སྙན་སྒྲོན་ཞུ་རྒྱུར། རྒྱ་ནག་གི་ཕྱི་འབྲེལ་དཔོན་རིགས་ཤིག་གིས་དམག་དོན་འགྲོ་གྲོན་འོས་འཚམ་གྱིས་སྤར་ཆ་བྱེད་རྒྱུ་དེ་ནི་གཞན་ལ་ཉེན་ཚབས་གང་ཡང་ཆགས་ཀྱི་ཡོད་མ་རེད་ཅེས་བརྗོད་ཡོད་པ། རྒྱ་ནག་གི་ཁྲིམས་གཞི་གསར་པ་དེས་བོད་ཀྱི་ནང་ཆོས་འཚོ་གནས་བྱ་རྒྱུར་ཉེན་ཁ་བཟོ་གི་ཡོད་པ། ལྷོ་ཀོ་རི་ཡས་རང་གི་མཐོ་རིམ་སྐུ་ཚབ་ཚོགས་པ་ཞིག་བྱང་ཀོ་རི་ཡར་བཏང་ཡོད་པ་དང་། བོད་པའི་ན་གཞོན་ཞིག་ལ་རྒྱ་གར་གྱི་མངའ་སྡེའི་མཐོ་སློབ་ནང་ཁུལ་གྱི་རྩོམ་སྒྲིག་འགྲན་བསྡུར་གྱི་ནང་བྱ་དགའ་ཨང་གཉིས་པ་ཐོབ་ཡོད་པ། རྒྱ་ནག་གིས་ཐའེ་ཝན་ལ་ལག་བསྟར་བྱེད་པའི་དོན་ཚན་31་ཟེར་བ་ཞིག་གསལ་བསྒྲགས་བྱས་ཡོད་པ་རེད། དེ་བཞིན་ང་ཚོའི་བདུན་རེའི་བགྲོ་གླེང་ཕྱོགས་ཀྱི་ལས་རིམ་བཅས་གསར་འགྱུར་རྗེས་སུ་རིམ་སྙན་སྒྲོན་ཞུ་ཡོད་ན་དེ་དུས་དགོངས་འཇགས་ཡོད་པ་ཞུ། གཤམ་ལ་རྒྱ་ནག་གི་ལོ་རེའི་དམག་དཔུང་གི་སྔོན་རྩིས་འཆར་ཟིན་གསལ་བསྒྲགས་བྱེད་པའི་གོང་དེར། རྒྱ་ནག་གི་ཕྱི་འབྲེལ་ལས་དོན་ཐད་ཀྱི་མཐོ་རིམ་འགོ་ཁྲིད་ཅིག་གིས། འདས་པའི་ལོ་ཤས་ཀྱི་ནང་རྒྱ་ནག་གི་ དམག་དོན་འགྲོ་གྲོན་འོས་འཚམ་གྱི་ཐོག་ནས་མང་དུ་གཏོང་གི་ཡོད་པ་དེ་ནི་གཞན་ལ་ཉེན་ཚབས་གང་ཡང་ཆགས་ཀྱི་ཡོད་མ་རེད་ཅེས་བརྗོད་ཡོད་པའི་སྐོར། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ཐོན་པའི་གནས་ཚུལ་ཁག་ཅིག་རྒྱལ་མཚན་ཚེ་རིང་གིས་ཕྱོགས་བསྡུས་སྙན་སྒྲོན་ཞུ་གི་ཡིན། རྒྱ་ནག་གིས་དྲག་པོའི་ལས་དོན་ཐད་འགྲོ་གྲོན་ཇི་ཙམ་ཞིག་གཏོང་གི་ཡོད་པར། རྒྱ་ནག་གི་ཁྱིམ་མཚེས་རྒྱལ་ཁབ་ཁག་དང་དེ་བཞིན་ཨ་མི་རི་ཀ་བཅས་ནི་དོ་སྣང་གཟབ་ནན་གྱི་ཐོག་བྱེད་དགོས་པ་ཞིག་ཆགས་ཀྱི་ཡོད་པ་དང་། རྒྱ་ནག་གི་དམག་དོན་འགྲོ་གྲོན་ལོ་ལྟར་སྤར་ཆ་བྱེད་པ་དེ་ནི། དེང་དུས་ཀྱི་དམག་འཐབ་གནམ་གྲུ་ཁག་དང་། དམག་འཐབ་གནམ་གྲུ་ཧ་ཅང་གི་མང་པོ་འཁྱེར་མཁན་གྱི་དེང་དུས་ཀྱི་དམག་གྲུ། དེ་བཞིན་མེ་གསོད་སྲུང་སྐར་གཏོར་བྱེད་ཀྱི་མེ་ཤུགས་འཕུར་མདེལ་སོགས་ཀྱི་སྔོན་ཐོན་གྱི་གོ་ལག་བཟོ་སྐྲུན་གྱི་ལས་དོན་ཁག་གི་ནང་གཏོང་གི་ཡོད་པ་རེད། ལོ་སྔོན་མར་ཆ་མཚོན་ན། རྒྱ་ནག་གིས་རང་གི་དམག་དོན་འགྲོ་གྲོན་དེ་བཞིན་བརྒྱ་ཆ་7་ཙམ་གྱིས་སྤར་ཆ་བྱས་ཡོད། སང་ཉིན་རེས་གཟའ་ཟླ་བ་ཉིན་རྒྱ་ནག་གི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཟེར་བས་ལོ་རེའི་དམག་དོན་གྱི་འགྲོ་གྲོན་གསལ་བསྒྲགས་བྱེད་རྒྱུའི་གོང་དེར། རྒྱ་ནག་གི་ཕྱི་སྲིད་བློན་ཆེན་གཞོན་པ་དང་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཟེར་བའི་མགྲིན་ཚབ་པ་ཀྲང་ཡེ་སི་ཡིས་གསར་འགོད་པར་གཏམ་བཤད་བྱེད་སྐབས། འདི་ལོ་རྒྱ་ནག་གི་དམག་དོན་འགྲོ་གྲོན་ཇི་ཙམ་ཞིག་མང་དུ་གཏོང་རྒྱུའི་གྲངས་འབོར་ཐད་གནས་ཚུལ་འགྲེལ་བརྗོད་བྱ་རྒྱུར་ཁས་ལེན་མ་བྱས་པར། རྒྱལ་ཁབ་གང་ཞིག་ཡིན་རུང་རང་གི་དཔལ་འབྱོར་གནས་སྟངས་གཞི་ལ་བཞག་པའི་ཐོག་ནས། དམག་དོན་ལས་དོན་ལ་འགྲོ་གྲོན་ཇི་ཙམ་ཞིག་གཏོང་དགོས་སྙོམས་སྒྲིག་བྱེད་ཀྱི་ཡོད་པ་དང་། ང་ཚོ་རྒྱ་ནག་གིས་ཉེ་བའི་ལོའི་ནང་དམག་དོན་ལས་དོན་ཐད་མ་དངུལ་འཛུགས་འཇོག་བྱེད་པ་ཕྲན་བུ་མང་དུ་གཏོང་བཞིན་ཡོད་པ་དེ་ནི། མཚོན་ཆ་བཟོ་བཅོས་དང་དམག་དཔུང་གི་མཐུན་རྐྱེན་ཁག་ཡར་རྒྱས་གཏོང་རྒྱུའི་དོན་དུ་རེད། ཡིན་ན་ཡང་། ང་ཚོས་ལོ་རེར་དྲག་པོའི་ལས་དོན་ཐད་ཀྱི་འགྲོ་གྲོན་ཕྲན་བུ་མང་དུ་གཏོང་པ་དེ་ནི། ཕྱི་རྒྱལ་རྒྱལ་ཁབ་གཙོ་ཆེ་གཞན་ཁག་དང་བསྡུར་བ་ཡིན་ན་གང་ཡང་མ་རེད་ཅེས་གསར་འགོད་འདུ་འཛོམས་ཀྱི་ཐོག་བརྗོད་ཡོད་འདུག་མགྲིན་ཚབ་པ་ཀྲང་ཡེ་སི་ཡིས་ད་དུང་། ང་ཚོ་རྒྱ་ནག་གཞུང་གིས་ག་དུས་ཡིན་རུང་ཞི་བདེ་ཡར་རྒྱས་དང་། རང་སྲུང་གི་སྲིད་ཇུས་ལག་བསྟར་བྱེད་པ་ལས། རྒྱ་ནག་གི་ཡར་རྒྱས་དེས་རྒྱལ་ཁབ་གཞན་སུ་ཞིག་ལ་ཡང་ཉེན་ཚབས་བཟོ་གི་ཡོད་མ་རེད་ཅེས་བརྗོད་ཡོད་འདུག་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་ཨ་རིའི་དམག་དོན་འགྲོ་གྲོན་མང་དུ་གཏོང་དགོས་རྒྱུའི་གྲོས་འདུན་ཞིག་བཏོན་གནང་ཡོད་པ་དེ་ནི། སྤྱི་ལོ་2011་ལོ་ནས་བཟུང་གི་ཨ་མི་རི་ཀའི་དམག་དོན་འགྲོ་གྲོན་མང་དུ་གཏོང་བ་ཤུགས་ཆེ་ཤོས་སུ་གྱུར་ཡོད་པ་དང་། དེ་ལྟར་གནང་དགོས་དོན་དེ་ནི། དེང་སྐབས་རྒྱ་ནག་དང་ར་ཤི་ཡ་གཉིས་ཀྱི་དྲག་པོའི་སྟོབས་ཤུགས་ཧ་ཅང་གི་ཆེ་རུ་འགྲོ་བཞིན་ཡོད་པར་གདོང་ལེན་བྱ་རྒྱུའི་དོན་དུ་ཡིན་པའི་ངོས་འཛིན་བྱེད་དགོས་པ་ཞིག་ཀྱང་ཆགས་ཀྱི་ཡོད་པ་དང་། ལྷག་པར་དུ། དེང་སྐབས་རྒྱ་ནག་གིས་ལྷོ་རྒྱ་ནག་རྒྱ་མཚོའི་ཁུལ་དུ་རང་གི་དམག་ཤུགས་འགྲེམས་འཇོག་བྱེད་པ་ཤུགས་ཆེ་རུ་བཏང་ནས། ལྷོ་རྒྱ་ནག་རྒྱ་མཚོ་དང་དེ་བཞིན་ཐའེ་ཝན་བཅས་ཀྱི་གནད་དོན་གྱི་ཐོག་ཨ་མི་རི་ཀ་ནི་རྒྱ་ནག་དང་གདོང་ཐུག་གི་གནས་ཚུལ་ལྷག་སྲིད་རྒྱུའི་སེམས་ཁྲལ་ཡང་ཆེན་པོ་བྱེད་དགོས་པ་ཞིག་གནས་འདི་ཡོང་གི་ཡོད་པ་རེད། དེ་ཡང་སྲུང་སྐྱོབ་དང་ཕྱི་འབྲེལ་ལས་དོན་ཐད་ཀྱི་གནས་ཚུལ་འབྱུང་ཁུངས་ཁག་གིས་བརྗོད་པར་གཞིགས་ན། རྒྱ་ནག་གིས་རང་གི་དམག་དཔུང་ཁག་ཆེས་དེང་དུས་ཅན་གྱི་གོ་མཚོན་ལྡན་པའི་དམག་གི་དཔུང་སྡེ་ཞིག་ཏུ་འཛུགས་སྐྲུན་བྱ་རྒྱུར། དཔལ་འབྱོར་གྱི་འགྲོ་གྲོན་ནི་ཧ་ཅང་གི་མང་པོ་གཏོང་རྒྱུར་ཤུགས་སྣོན་དང་། དེ་འདྲའི་ལས་དོན་བྱེད་དགོས་རྒྱུའི་སྐུལ་འདེད་བྱེད་མཁན་ཀྱང་ཡོད་པའི་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། འདི་ལོ་རྒྱ་ནག་གིས་རང་གི་དམག་དོན་འགྲོ་གྲོན་ཇི་ཙམ་ཞིག་སྤར་ཆ་བྱ་རྒྱུའི་གྲངས་ཐོ་ཆ་ཚང་སང་ཉིན་རེས་གཟའ་ཟླ་བའི་ཉིན། ལོ་རེའི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཟེར་བའི་ཚོགས་འདུ་འགོ་འཛུགས་ཀྱི་སྐབས་གསལ་བསྒྲགས་བྱ་རྒྱུ་ཡིན་པ་དང་། སྔ་ལོའི་ཚོགས་འདུའི་སྐབས་དམག་དཔུང་གི་སྔོན་རྩིས་འཆར་ཟིན་དེ་ནི་ཚོགས་འདུའི་འགོ་སྟོད་དུ་གསལ་བསྒྲགས་བྱས་མེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། རྒྱ་ནག་གིས་བོད་དང་འབྲེལ་བའི་ནང་ཆོས་ཀྱི་ཐོག་རང་གི་ཁྲིམས་གཞི་ཁག་བསྐྱར་བཅོས་བྱས་ཡོད་པ་དེས། བོད་ཀྱི་ནང་ཆོས་འཚོ་གནས་བྱ་རྒྱུར་གནོད་སྐྱོན་དོ་ཕོག་ཡོང་གི་རེད་ཅེས། ཕོ་ལན་གྱི་རྒྱལ་ས་ཝོ་སི་ནང་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་ཚོགས་པའི་ཤོག་ཁག་ཞིག་གིས། དེང་སང་སུད་སི་ལན་གྱི་གྲོང་ཁྱེར་ཇི་ནི་ཝ་གི་ནང་འཚོགས་བཞིན་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ལོ་རེའི་ཚོགས་ཆེན་ཐེངས་37་པའི་ཐོག་ཐུགས་འཚབ་ཡོད་ལུགས་ཀྱི་བཀའ་སློབ་གནང་ཡོད་པ་སོགས་ཀྱི་སྐོར་ཕུན་ཚོགས་ཚེ་རིང་ལགས་ཀྱིས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་རེད། རྒྱ་ནག་གིས་བོད་དང་འབྲེལ་བའི་ནང་ཆོས་ཀྱི་ཐོག་ལ་རང་ཉིད་ཀྱི་ཁྲིམས་གཞི་ཁག་ཅིག་བསྒྱུར་བཅོས་བྱས་ཡོད་པ་དེས་བོད་ཀྱི་ནང་ཆོས་འཚོ་གནས་བྱ་རྒྱུར་གནོད་སྐྱོན་དོ་པོ་ཡོང་གི་འདུག་ཅེས་པོ་ལན་གྱི་རྒྱལ་ས་ཝར་སའི་ནང་ལ་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གི་ཟུང་འབྲེལ་གྱི་ཚོགས་ཆུང་གིས་དེང་སང་སུའུ་ཙེར་ལན་གྱི་གྲོང་ཁྱེར་ཇི་ནི་ཝར་འཚོགས་བཞིན་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ལོ་རེའི་ཚོགས་ཆེན་37་པའི་སར་ཐུགས་འཚབ་ཡོད་ལུགས་གསུངས་འདུག་ཧྥིན་ལན་གྱི་རྒྱལ་ས་ཧེལ་སིང་ཀིའི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གིས་ཁེ་ཉིན་གཟའ་པ་སངས་ཀྱི་ཉིན། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་སྤྱི་ཁྱབ་ཀྱི་མཚན་ཐོག་ལ་ཕྱག་བྲིས་ཤིག་ཕུལ་ཡོད་པ་དེའི་ནང་ལ། རྒྱ་ནག་གིས་ཟླ་བ་སྔོན་མའི་ཚེས་2་ནས་བཟུང་སྟེ་བོད་ནང་ལག་བསྟར་བྱེད་རྒྱུ་འགོ་འཛུགས་བྱས་ཡོད་པའི་ཆོས་ལུགས་ཀྱི་ཁྲིམས་གཞི་གསར་པ་དེས་མི་མང་གི་རྒྱུན་ལྡན་གྱི་མི་ཚེ་དང་ཡིད་ཆེས་ཀྱི་ཐོག་ལ་རྒྱ་ནག་གི་དམར་ཤོག་ཚོགས་པའི་དབང་ཤུགས་ཤུགས་ཆེ་རུ་གཏོང་གི་ཡོད་པའི་ཐོག་ཡུལ་དེའི་དབང་སྒྱུར་གྱི་འོག་ལ་བོད་ཀྱི་ནང་ཆོས་ཡུན་གནས་འཚོ་རྒྱུར་སྔར་བས་ལྷག་པའི་ཉེན་ཁ་ཆེ་བ་བཟོ་གི་འདུག་ཅེས་བཀོད་གནང་ཡོད་འདུག་ཧེལ་སིང་ཀིའི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གིས་ཁེ་ཉིན་ཚེས་2་ཀྱི་ཉིན་བཏོན་གནང་པའི་གསར་འགོད་གསལ་བསྒྲགས་དེའི་ནང་ལ། རྒྱ་ནག་གི་ཁྲིམས་གཞི་གསར་པ་དེས་བོད་མིའི་ཆོས་ཕྱོགས་ཀྱི་བྱ་སྤྱོད་ཚང་མའི་ཐོག་ལ་སྟངས་འཛིན་བྱེད་ཀྱི་ཡོད་པ་ཙམ་མ་ཟད། ཆོས་ཕྱོགས་ཀྱི་བྱ་སྤྱོད་དང་རྒྱ་ནག་གི་བདེ་འཇགས་སྲུང་སྐྱོབ་གཉིས་མཉམ་བསྲེས་བྱེད་ཀྱི་ཡོད་པ་དེས། བོད་ཀྱི་དགེ་འདུན་པ་དང་བཙུན་མ་སྐྱ་བོ་ཚོ་ཚང་མར་དེ་སྔོན་ལས་ཉེན་ཁ་ཆེ་བའི་ཆབ་སྲིད་ཀྱི་ཁོར་ཡུག་བསྐྲུན་འདུག་ཅེས་བཀོད་ཡོད་འདུག་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་དམིགས་བསལ་འབྲེལ་མཐུད་པ་དང་ཁོང་གི་ཕྱག་རོགས་ཚོས་བོད་མིའི་ཆོས་ཕྱོགས་ཀྱི་རང་དབང་སྲུང་སྐྱོབ་བྱ་རྒྱུར་ཐུགས་ཁུར་ཆེ་བཞེས་གནང་སྟེ། ད་རེས་ལས་བསྡོམས་ཤིག་བཏོན་གནང་ཡོད་པར། འཇར་མ་ནི་ནང་ལ་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་རྒྱུན་ལས་ཀྱི་སྤྱི་ཁྱབ་སྐུ་ཞབས་ཁའི་མུ་ལར་གྱིས་ཝར་སའི་ནང་ལ་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཟུང་འབྲེལ་གྱི་ཚོགས་ཆུང་གི་སྐུ་ཚབ་གནང་སྟེ་ཐུགས་རྗེ་ཆེ་གསུངས་བཞག་ཝར་སའི་ནང་ལ་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་ཚོགས་པའི་ཟུང་འབྲེལ་ཤོག་ཁག་གིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་ལ་ཕུལ་བའི་སྙན་ཐོ་དེའི་ནང་ལ། རྒྱ་ནག་གིས་བོད་མིའི་ཆོས་དད་རང་དབང་ལ་བརྩི་མེད་བྱེད་མུས་ཡིན་པ་དེར། ང་ཚོར་བློ་འཚབ་ཆེན་པོ་ཡོང་གི་ཡོད་སྐོར། ང་ཚོས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་རང་དང་ད་ག་ནང་བཞིན་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་འདིར་སྙན་སྒྲོན་ཞུས་ཡོད་པ་ལ་མ་ལྟོས་པར། རྒྱ་ནག་གིས་བོད་ས་ཁྱོན་ཡོངས་དང་ལྷག་དོན་དུ་བོད་ཤར་ཕྱོགས་བླ་རུང་སྒར་དང་གར་ཆེན་དགོན་པར་བོད་མིའི་ཆོས་དད་རང་དབང་གི་ཐོབ་ཐང་ལ་བརྩི་མེད་ཚབས་ཆེ་བྱས་ཏེ་ཉམ་ང་བའི་གནས་སུ་གྱུར་ཡོད་རེད་ཅེས་བཀོད་ཡོད་འདུག་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གི་ཟུང་འབྲེལ་ཤོག་ཁག་དེ། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་མི་ཚང་མས། རྒྱ་ནག་གིས་རྒྱལ་སྤྱིའི་ཁྲིམས་གཞི་གཞིར་བཟུང་ལྟར་བོད་མིའི་ཆོས་དད་རང་མོས་ལ་སྲུང་བརྩི་ཞུ་རྒྱུར་གནོན་ཤུགས་སྤྲད་གནང་དགོས་པའི་འབོད་སྐུལ་གནང་བཞག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཅན་ཨིན་གྱིས་བྱང་ཀོ་རི་ཡ་དང་མཉམ་དུ་ཞི་འགྲིག་གྲོས་མོལ་ཞིག་ཡོང་རྒྱུའི་དོན། ལྷོ་ཀོ་རི་ཡའི་དབུས་གསང་བའི་ལས་ཁང་དང་རྒྱལ་ཡོངས་བདེ་འཇགས་ལས་ཁང་གི་འགན་འཛིན་གཉིས་ཀྱིས་གཙོས། ཆེས་མཐོའི་མི་སྣའི་རུ་ཁག་ཅིག་ཟླ་བ་འདིའི་གཟའ་ཟླ་བའི་ཉིན་བྱང་ཀོ་རི་ཡར་མངགས་གཏོང་གནང་གི་ཡོད་པའི་སྐོར། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ལ་ཐོན་པའི་གནས་ཚུལ་ཁག་ཅིག་ཚེ་བརྟན་ཆོས་ལགས་ཕབ་སྒྱུར་སྙན་སྒྲོན་གནང་གི་རེད། ལྷོ་ཀོ་རི་ཡའི་སྲིད་འཛིན་སྐུ་ཞབས་མུན་ཇེ་ཨིན་གྱིས་ལྷོ་བྱང་ཀོ་རི་ཡ་གཉིས་དབར་གྲོས་མོལ་ཞིག་ཡོང་རྒྱུའི་དམིགས་ཡུལ་ཐོག་ལྷོ་ཀོ་རི་ཡའི་དབུས་གསང་བའི་ལས་ཁང་དང་རྒྱལ་ཡོངས་བདེ་འཇགས་སློབ་སྟོན་པ་གཉིས་ཀྱིས་གཙོས་པའི་དམིགས་བསལ་རུ་ཁག་ཅིག་ད་ལན་རེས་གཟའ་ཟླ་བའི་ཉིན་བྱང་ཀོ་རི་ཡའི་རྒྱལ་ས་ཕོང་ཡོང་ནང་མངགས་གཏོང་གནང་གི་ཡོད་པ་རེད། དེ་ཡང་ལྷོ་ཀོ་རི་ཡའི་སྲིད་འཛིན་ཕོ་བྲང་གི་མགྲིན་ཚབ་པས་འགྲེལ་བརྗོད་བྱས་པར་གཞིགས་ན། ལྷོ་ཀོ་རི་ཡའི་རྒྱལ་ཡོངས་བདེ་འཇགས་སློབ་སྟོན་པ་སྐུ་ཞབས་ཅུང་ཨིན་ཡོང་གིས་སྣེ་ཁྲིད་གནད་ཡོད་མི་སྣ་10་ལས་གྲུབ་པའི་སྐུ་ཚབ་རུ་ཁག་དེ་ཡིས་ལྷོ་བྱང་ཀོ་རི་ཡ་གཉིས་བར་འབྲེལ་བ་ཇེ་བཟང་དུ་གཏོང་རྒྱུས་གཙོས་པའི་ཀོ་རི་ཡའི་ཕྱེད་གླིང་དེ་རྡུལ་ཕྲན་གོ་མཚོན་དང་བྲལ་བ་ཞིག་བཟོ་རྒྱུའི་དམིགས་ཡུལ་ཐོག་ཨ་མི་རི་ཀ་དང་བྱང་ཀོ་རི་ཡ་གཉིས་བར་གདོང་ཐུག་མི་དགོས་པར་ཕན་ཚུན་གྲོས་མོལ་གྱི་ལམ་ནས་ཞི་འགྲིག་ཡོང་རྒྱུའི་གནས་སྟངས་ཤིག་བསྐྲུན་གྱི་ཡོད་རེད་གསུངས་འདུག་ལྷོ་ཀོ་རི་ཡའི་སྐུ་ཚབ་རུ་ཁག་ནང་རྒྱལ་ཡོངས་གསང་བའི་ལས་ཁང་གི་འགན་འཛིན་དང་འགན་འཛིན་གཞོན་པ། དེ་བཞིན་ཀོ་རི་ཡ་ལྷོ་བྱང་གཉིས་ཀྱི་འབྲེལ་མཐུད་ལས་ཁང་གི་འགན་འཛིན་གྱི་ཕྱག་རོགས་དང་། སྲིད་འཛིན་ཕོ་བྲང་ནང་ཕྱག་ལས་གནང་མཁན་ཚོགས་གཞོན་གྱིས་གཙོས་པའི་ཁྱོན་བསྡོམས་གནད་ཡོད་མི་སྣ་10་ཙམ་ཞིག་གིས་བྱང་ཀོ་རི་ཡར་གྲོས་མོལ་ཆེད་ཕེབས་ཀྱི་ཡོད་འདུག་པ་དང་། སྐུ་ཚབ་རུ་ཁག་དེ་ད་ལན་རེས་གཟའ་ཟླ་བའི་ཉིན་རྒྱབ་དམིགས་བསལ་གནམ་གྲུ་ཞིག་བརྒྱུད་ནས་བྱང་ཀོ་རི་ཡར་ཕེབས་ཐོན་གནང་གི་ཡོད་འདུག་ ལྷོ་ཀོ་རི་ཡའི་སྐུ་ཚབ་རུ་ཁག་དེ་བྱང་ཀོ་རི་ཡའི་ནང་ཉི་མ་གཅིག་གི་རིང་བཞུགས་ཞག་གནང་གི་ཡོད་འདུག་པ་དང་། ད་ལྟའི་འཆར་གཞི་ལྟར་བྱས་ཚེ་ལྷོ་ཀོ་རི་ཡའི་སྐུ་ཚབ་རུ་ཁག་དེ་ཡིས་བྱང་ཀོ་རི་ཡ་དང་མཉམ་དུ་གྲོས་མོལ་སྤེལ་བའི་རྗེས་སུ། ཁོང་རྣམས་ཨ་མི་རི་ཀར་ཆེད་ཕེབས་ཐོག་བྱང་ཀོ་རི་ཡ་དང་མཉམ་དུ་གྲོས་མོལ་ཇི་བྱུང་སྐོར་ཨ་མི་རི་ཀའི་སྲིད་གཞུང་ལ་སྙན་སེང་ཞུ་རྒྱུའི་འཆར་གཞི་ཡོད་པ་རེད། བྱང་ཀོ་རི་ཡས་ཉེ་དུས་སྤྱི་ཟླ་11པའི་ཚེས་28ཉིན་རྡུལ་ཕྲན་ནུས་ཤུགས་ལྡན་པའི་གོ་མཚོན་ཞིག་ལ་ཚོད་ལྟ་བྱས་པ་དེ་ནི་ནམ་རྒྱུན་ལས་ཧ་ཅང་ཚད་མཐོ་བ་དང་། ཨ་མི་རི་ཀའི་ཁྱབ་ཁོངས་ས་གནས་གང་སར་མཉམ་ནུས་ཡོད་པའི་ཉེན་བརྡ་ཡང་གཏོང་གི་ཡོད་པ་རེད། ཨ་མི་རི་ཀའི་དབུས་གསང་བའི་ལས་ཁང་གི་འགན་འཛིན་སྐུ་ཞབས་མའིག་པོམ་པེ་གྱིས་བྱང་ཀོ་རི་ཡས་ཨ་མི་རི་ཀའི་ས་ཐོག་ཏུ་མཉམ་ནུས་ཡོད་པའི་རྡུལ་ཕྲན་གོ་མཚོན་ཞིག་བཟོ་སྐྲུན་བྱེད་རྒྱུའི་དམིགས་ཡུལ་བཅང་གི་ཡོད་པ་དེ་དག་བསྒྲུབ་རྒྱུར་རྒྱུན་རིང་པོ་མེད་པའི་ཚོད་དཔག་གནང་གི་ཡོད་གསུངས་བཞག་ཨ་མི་རི་ཀའི་སྲིད་འཛིན་ཀྲམ་མཆོག་གིས་འདས་པའི་ཟླ་ཤས་རིང་བྱང་ཀོ་རི་ཡར་གཏོར་རྒོལ་རྩ་མེད་བཟོ་སྲིད་པའི་ཉེན་བརྡ་ཡང་བཏང་གནང་ཡོད་པ་རེད། ཨ་མི་རི་ཀས་དེ་སྔའི་འཆར་གཞི་གཞིར་བཟུང་གལ་སྲིད་བྱང་ཀོ་རི་ཡས་རྡུལ་ཕྲན་ལས་འཆར་ཁག་མཚམས་འཇོག་བྱེད་རྒྱུའི་ཆ་རྐྱེན་དེར་དོན་དངོས་ཁ་དན་ཚིག་ལ་གནས་པ་དང་འགྱུར་བ་མེད་པའི་ཐོག་ནས་ཁས་ལེན་བྱས་པ་ཡིན་ཚེ་ཨ་མི་རི་ཀས་བྱང་ཀོ་རི་ཡ་དང་མཉམ་དུ་གྲོས་མོལ་བྱ་འདོད་ཡོད་པའི་སྐོར་ལ་ཡང་གསལ་སྟོན་གནང་ཡོད་པ་རེད། དེའི་ཐོག་ད་ལན་རེས་གཟའ་སྤེན་པའི་དགོང་མོ་ཨ་མི་རི་ཀའི་མཚོ་དམག་གིས་སྲིད་འཛིན་དང་གནད་ཡོད་མི་སྣ་ཁག་དང་དེ་བཞིན་གསར་འགོད་པ་ཚོར་ལོ་རེའི་དགོང་དྲོའི་གསོལ་སྟོན་ཞིག་བཤམས་སྲོལ་ཡོད་པ་དེའི་སྐབས་སྲིད་འཛིན་ཀྲམ་མཆོག་གིས་ཉིན་ཤས་གོང་བྱང་ཀོ་རི་ཡས་ཨ་མི་རི་ཀ་དང་མཉམ་དུ་གྲོས་མོལ་བྱ་འདོད་ཡོད་པའི་སྐོར་ཁ་པར་ཞིག་འབྱོར་བྱུང་ཞེས་གསུངས་པ་དང་སྦྲགས། དང་ཐོག་བྱང་ཀོ་རི་ཡས་རྡུལ་ཕྲན་གོ་མཚོན་བཟོ་སྐྲུན་ལས་འཆར་དེ་དག་མཚམས་འཇོག་བྱེད་རྒྱུའི་ཁས་ལེན་བྱས་པ་ཡིན་ཚེ་ཨ་མི་རི་ཀས་གྲོས་མོལ་སྤེལ་འདོད་ཡོད་པའི་སྐོར་ལ་གསལ་སྟོན་གནང་བ་ཡིན་ཞེས་ཆོབ་དང་འབྲེལ་བའི་ཐོག་ནས་གསུངས་ཡོད་པ་རེད། ཟླ་བ་སྔོན་མ་ལྷོ་ཀོ་རི་ཡའི་ནང་རྒྱལ་སྤྱིའི་རྩེད་འགྲན་སྐབས་སུ་ཨ་མི་རི་ཀའི་སྲིད་འཛིན་སྐུ་གཞོན་མའིག་ཕེན་སི་མཆོག་ཁུལ་དེར་ཆིབས་བསྒྱུར་གནང་ཡོད་འདུག་པ་དང་། སྐབས་དེར་བྱང་ཀོ་རི་ཡའི་དཔོན་རིགས་ཁག་དང་མཇལ་འཕྲད་གྲོས་མོལ་གནང་རྒྱུའི་འཆར་གཞི་ཡོད་འདུག་ན་ཡང་། ཨ་མི་རི་ཀའི་ཕྱོགས་ནས་བྱང་ཀོ་རི་ཡའི་ནང་འགྲོ་བ་མིའི་ཐོབ་ཐང་ཐ་ཞན་ཡོད་པའི་སྐོར་གསལ་སྟོན་གནང་བ་དེར་ཁོང་ཁྲོའི་རྣམ་འགྱུར་དང་སྦྲགས་བྱང་ཀོ་རི་ཡའི་དཔོན་རིགས་ཚོས་སྐབས་དེར་གྲོས་མོལ་བྱ་གྲབས་ཡོད་པ་དེ་ནས་ཕྱིར་འཐེན་བྱས་ཡོད་པ་རེད། འོན་ཀྱང་ད་ཆ་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་གྲོས་མོལ་དེར་ལམ་ལྷོང་བྱུང་བ་ཡིན་ཚེ། ཨ་མི་རི་ཀ་དང་བྱང་ཀོ་རི་ཡ་གཉིས་དབར་དྲག་པོའི་གདོང་ཐུག་མི་དགོས་པར་ཞི་བའི་གྲོས་མོལ་གྱི་ལམ་ནས་ཞི་འགྲིག་ཞིག་ཡོང་རྒྱུའི་རེ་བ་གསར་པ་ཞིག་ཡོང་གི་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། བོད་པའི་ན་གཞོན་ཞིག་གིས་རྒྱ་གར་གྱི་མངའ་སྡེ་ཨུ་ཏར་རན་ཇི་ཡི་མཐོ་སློབ་ནང་ཁུལ་གྱི་རྩོམ་སྒྲིག་འགྲན་བསྡུར་ཞིག་གི་ནང་བྱ་དགའ་ཨང་གཉིས་པ་ཐོབ་ཡོད་པའི་སྐོར། བཀྲ་ཤིས་དབང་ཕྱུག་ལགས་ནས་བྱ་དགའ་བཞེས་མཁན་ངག་དབང་ཆོས་གྲུབ་ལགས་སུ་གནས་འདྲི་ཞུས་པའི་གནས་ཚུལ་གསན་གྱི་རེད། བོད་པའི་ན་གཞོན་ཞིག་རྒྱ་གར་རྒྱལ་ཡོངས་མཐོ་སློབ་ནང་ཁུལ་གྱི་མངའ་སྡེའི་འགྲན་བསྡུར་ནང་བྱ་དགའ་ཨང་གཉིས་པ་ལོན་འདུག་ངག་དབང་ཆོས་གྲུབ་ལགས་ནི་རྒྱ་གར་བྱང་ཕྱོགས་སུ་ཡོད་པའི་གྲོང་ཁྱེར་ལྡེ་ར་ལྡུན་ནང་རྟེན་གཞི་བྱས་པའི་གཙུག་ལག་ཁང་Uttaranchal University ནང་ལོ་རིམ་དང་པོའི་སློབ་མ་ཞིག་རེད་འདུག་སྤྱིར་རྩོམ་སྒྲིག་གི་འགྲན་བསྡུར་དེ་ནི་ལོ་རེ་འཆར་ཅན་རྒྱ་གར་གྱི་མངའ་སྡེའི་ནང་ཁུལ་དང་རྒྱལ་ཡོངས་གཉིས་ཅིག་ཅར་གྱི་འགྲན་བསྡུར་ཞིག་རེད་འདུག་འགྲན་བསྡུར་འདི་སྐད་རིགས་མི་འདྲ་བ་ཁག་གཉིས་ཀྱི་ནང་གནང་གི་ཡོད་པ་ཧིན་དི་དང་དབྱིན་ཇི་གཉིས་རེད་འདུག་ཡང་རྩོམ་གྱི་འགྲན་བསྡུར་དེ་བཞིན་མཐོ་སློབ་ནང་ཁུལ་གཅིག་པུ་མ་ཡིན་པར་སློབ་གྲྭར་འགྲོ་བཞིན་པའི་འཛིན་རིམ་9པ་ནས་12བར་གྱི་སློབ་མའི་ནང་ཁུལ་ཡང་འགྲན་བསྡུར་གནང་གི་ཡོད་པ་རེད་འདུག་ངག་དབང་ཆོས་གྲུབ་ལགས་ཀྱིས་བྱ་དགའ་ཨང་གཉིས་པ་ལོན་པའི་འདི་ལོའི་འགྲན་བསྡུར་དེའི་བརྗོད་གཞི་ནི་ཚན་རིག་པ་གྲགས་ཅན་སི་ཊི་ཕིན་ཧོ་ཀིང་གིས་གསུངས་པའི་ཤེས་བྱའི་དགྲ་ཆེ་ཤོས་དེ་ནི་རྨོངས་དད་མིན། རང་ཉིད་ཀྱིས་ཤེས་ཀྱི་མེད་ན་ཡང་ཡོད་སྙམ་པའི་འཁྲུལ་སྣང་གི་བློ་དེ་ཡིན་ཞེས་པ་དེའི་སྐོར་རེད་འདུག་བྱ་དགའ་དེ་དང་འབྲེལ་བའི་ཐོག་ནས་ང་ཚོས་ངག་དབང་ཆོས་གྲུབ་ལགས་ལ་བཅར་འདྲི་ཁག་ཞུ་གི་ཡིན། ངག་དབང་ཆོས་གྲུབ་ལགས། ད་ལྟ་འདི་རྒྱ་གར་རྒྱལ་ཡོངས་ཀྱི་ནང་ལོགས་ལ་ཅིག་མཐོ་སློབ་ཀྱི་འགྲན་བསྡུར་འདི་མངའ་སྡེ་ཨུ་ཏར་རན་ཅལ་ནང་ལོགས་ནས་ཨང་ཀི་གཉིས་པ་ཐོབ་གནང་ཤག་འདི་ཐོབ་པའི་ཁ་ཐུག་ལ་ཁྱེད་རང་ལ་ཡ་ཅིག་ཚོར་བ་ག་འདྲ་ཞིག་བྱུང་ཡོད་ན། ད་ང་རང་འདི་ཕི་ལིང་ཨེག་སའིཊ་མེན་ཊི་ད་འོ་སུ་ར་ཡིན་ནའང་ང་རང་འདི་ལ་ད་མོ་མེན་ཊི་འདི་ཌི་སི་ཀ་རའིབ་བྱས་ན་ང་རང་མང་ཤོས་ད་ཕེ་མི་ལི་པ་རའུ་ཌི་བཟོ་ཡ་ཞིག་མོ་མེན་ཊི་ཞིག་རག་སོང་ང་རང་། ལགས་རེད། འོ་འདི་ང་རང་ཞུ་ག་གནང་འདུག་ར། སྤྱིར་བཏང་ང་རང་ནམ་རྒྱུན་ནས་ཀི་ལཱས་སི་ཀུལ་ལའིཕ་སྐབས་ལ་ཀི་ལཱས་མོ་ནི་ཊར་འདི་འདྲ་ཁྱེད་ཁ་ཤ་མོ་ཡོད་ར། ཨ་ནི་མོ་མེན་ཊི་འདི་འདྲ་ཅེ་ཅེ་ཅེ་ཐོས་ང་རང་པེ་རེན་ཊི་སི་ལ། ཕར་སི་ཊའིམ་ནི་མེ་ཌལ་འདྲ་རག་བྱུང་ཨ་ནི་པེ་རེན་ཊི་སི་ཚོ་བ་ལ་ཕིག་ལ་སི་ཊེ་ཤན་དེ་ར། ང་རང་དེ་སང་ཞུ་པའུ་ཌར་སྐྱེས་ར་དེ། ཨ་ནི་ངག་དབང་ཆོས་གྲུབ་ལགས། ཁྱེད་རང་ཨ་ནི་རྩོམ་གྱི་ནང་ལོགས་ལ་ཅིག་ཨང་ཀི་གཉིས་པ་འདུག་སེ་ལེན་པ་རེད་དབྱིན་ཇི། ཁྱེད་རང་ནམ་རྒྱུན་རྒྱུན་དུ་ནས་ཨ་ནི་དབྱིན་ཇི་འདི་ཁྱེད་རང་འདི་ཡག་པོ་ག་འདྲ་ཞིག་ཆགས་ཡིན་ན། ད་ང་ནི་སྔོན་མ་ང་ཚོ་འཛིན་གྲྭ་དྲུག་པ་ནས་12་བར་དུ་ང་ཨིན་ཇི་སློབ་གྲྭ་རེད་ར། སེན་ཇུཌ་སི་ལ། ཨ་ནི་འོ་འདི་པེ་སི་ཊ་ལོ་ཇི་NGO ཡོད་ར། PCVS རྒྱ་གར་ལ་ཡོད་མཁན་འདི། ལགས། འོ་འདིའི་རྐྱེན་གྱིས་ར་ང་སི་ཀོ་ལར་ཤིབ་རག་ནས་ཨིན་ཇི་སློབ་གྲྭ་བཏང་ར། ཨ་ནི་ང་ཚོ་དེ་ཧོ་སི་ཊེལ་བསྡད་བཞིན་པ་སྐབས་ལ་ང་ཚོ་ཨིན་སྐད་རྐྱང་རྐྱང་རྒྱག་དགོས་རེད། ཨིང་ལིཤ་ར། ཨ་ནི་ཨིན་ཇི་མ་གཏོགས་གཞན་པ་ང་ཚོ་རྒྱག་ཆོག་ཡོད་མ་རེད། འོ་འདི་སྒྲིག་འཛུགས་ང་ཚོ་ཧོ་སི་ཊེལ་ཕྲུ་གུ་ཨིན་ཇི་དཔེ་ཡག་པོ་ཡོད་ཚང་མ་ཡོད་ར། ཨ་ནི་ཅིག་ད་འོ་འདིའི་བཀའ་དྲིན་རེད་བསམ་གི་ང་རང་ཡོད་ར། ཨིན་ཇི་ཏོག་ཙམ་ཡག་པོ་ཡོད། ཨ་ནི་སྤྱིར་བཏང་ནས་བཤད་ན་ང་རང་ཨོན་ལན་ནས་མང་པོ་ཨར་ཊི་ཀལ་དང་ནི་ཀློག་ཡ་དགའ་པོ་ཡོད། ཊེག་ནོ་ལོ་ཇི་དང་ག་རེ་ཡིན་ན་ཡོད་ར། ཚང་མ་ཨིང་ལིཤ་སྐོར་ལ་མང་པོ་ཀློག་གི་ཡ། དེ་འདྲ་འགྲོ་ཡང་འོ་ནས་དེ་སི་སང་ཡག་པོ་བྱུང་ཤེས། སྤྱིར་བཏང་ནས་ནོ་ཝེལ་དེ་འདྲ་ང་ཀློག་ཡ་དགའ་པོ་མེད་ར། ཁྱེད་མི་མང་ཆེ་ནོ་ཝེལ་དེ་འདྲ་ཀློག་ཡ་དགའ་པོ་ད། ལགས་རེད་རེད། སྒྲུང་དེབ་མཐུག་པོ་དེ་འདྲ། ང་ཨི་ཁ་སི་མཐུག་པོ་དེ་འདྲ་ཀློག་ཡ་དགའ་པོ་མེད་ར། ཡིན་ནའི་ང་རང་ས་ཆ་གཞན་པ་ནས་ང་རང་ཨིང་ལིཤ་ནས་སྦྱང་བྱས་ནས་ཊ་རའི་བྱེད། ལགས་སོ། ཨ་ནི་ད་ལྟ་འདི་རྩོམ་གྱི་འགྲན་བསྡུར་འདིའི་ནང་ལོགས་ད་ཁྱེད་རང་བྱ་དགའ་ཨང་གཉིས་པ་ཏོག་ཙམ་ལོན་པ་རེད། ད་བྱ་དགའ་དེ་ལོན་པ་ཅིག་དངོས་གནས་ད་དཔེ་དྲ་རྒྱ་ནང་རེད། ད་ད་ག་ནང་བཞིན་ཨིན་ཊར་ནེཊ་ད་དཔེ་ཁོ་ར་ས་ཆ་ག་ས་ག་ལ་ཡ་ད་བོད་པ་མང་པོ་ཅིག་མཐོང་ཐུབ་པའི་དངོས་གནས་སེམས་འགུལ་གསར་པ་ཞིག་ཏན་ཏན་སྐྱེས་ཡོད་རེད་བསམ་གྱི་འདུག་ཨ་ནི་ད་གལ་སྲིད་དེ་འདྲའི་རྩོམ་ཡག་པོ་ཞིག་འབྲི་དགོས་ཀྱི་འདུག་ན་ད་སྤྱིར་བཏང་ཁྱེད་རང་ད་གིན་གསུངས་སོང་། ད་དཔེ་ཁོ་ཀློག་ཡ་དེ་གལ་ཆེན་པོ་རེད་གསུངས་སོང་། ཨ་ནི་ཀློག་ཡ་མ་ཡིན་པའི་གཞན་ཨ་ནི་གལ་ཆེན་པོ་ག་རེ་གཟིགས་ཡོད་ཡིན་ན། ང་ནི་ལན་རེད་འདུག་ལ། ཨེ་སེ་རྩོམ་ཡིག་དང་དེ་ནས་གལ་སྲིད་བྲིས་ཡ་འགྲོ་བཞིན་ཡོད་ར། འོན་ཏེ་ཁོ་ལེ་ཝེལ་ག་འདྲས་ཞིག་ཡིན་ན་མི་ཚོ་ནམ་རྒྱུན་ནས་སི་ཊ੍་རེ་སི་བྱུང་ནས་ད་ཊོ་པིག་འདི་རེད་ཤག་ང་འདི་ལ་ཞིག་བྱེད་དགོས་ལབ་ནས། དེ་འདྲས་མ་བསམ་བྱས་ར། སོ་སོ་ཨི་མོ་ཤན་ནང་ཚོ་ཕློ་བྱེད་བྱུང་ན་དེ་སོ་སོ་སེམས་པ་ནང་སོ་སོ་ག་རེ་ཚོར་བ་སྐྱེ་གི་འདུག་ཊོ་པིག་དེ་ནས་འགྲོ་རྩོམ་ཡིག་ཊོ་པིག་དེ་ནས་འགྲོ་བཞིན་ན་ཡོད་ར། སོ་སོ་སེམས་པ་ནང་ཚོར་བ་ག་རེ་སྐྱེ་གི་འདུག་འོན་ཏེ་བེད་ཁོ་རང་འགྲོ་བྱུང་ན་སོ་སོ་ཡག་པོ་དཔེ་བྱེད་ཐུབ་རུང་ཡོད་ར། གཞན་པ་མི་ཁ་ཤས་ཊོ་པིག་འདི་རེད་ཟེར་ནས་མགོ་རྙོག་པོ་བཟོ་གི་འདུག་འོ་དེ་བྲིས་ད་བྲིས་ཡ་ཤེས་ཀྱི་མ་རེད། སོ་སོ་སེམས་པ་ནང་ཀླད་པ་ནང་ཡོད་ཡག་པོ་བབས་ཤེས་ཀྱི་མ་རེད། མི་ག་འདྲས་ཞིག་ན་སེམས་པ་དང་ཀླད་པ་ནང་སྐད་ཆ་སྙིང་རྗེ་མོ་དཔེ་ཡོང་གི་ཡོད་རེད། ང་ཚོ་ཤོག་གུ་ནང་གཅིག་པུ་སྤྲད་ཐུབ་ཀྱི་མ་རེད། འོ་འདི་གཅིག་པུ་ཁྱད་པར་རེད་བ། ཁ་ཤས་ཡག་པོ་བྲིས་ཐུབ་ཀྱི་རེད། ཁ་ཤས་བྲིས་ཐུབ་ཀྱི་མ་རེད། འོ་འདི་གཅིག་པུ་ཁྱད་པར་རེད། ལགས་སོ་ལགས་སོ། ཨ་ནི་ངག་དབང་ཆོས་གྲུབ་ལགས་ང་ཚོ་ལས་རིམ་ནང་ཕེབས་པར་ཐུགས་རྗེ་ཆེ། རྩོམ་གྱི་འགྲན་བསྡུར་དེ་གོ་སྒྲིག་གནང་མཁན་དེ་ཚོགས་པ་ཁག་གཉིས་ཡོད་པ། United Nations Information Centre for India and Bhutan, UNIC དང་། The Heartfulness Institute and Shri Ram Chandra Mission, SRCM གཉིས་རེད་འདུག་སྤྱིར་ལྡེ་ར་ལྡུན་ཁུལ་ནི་རྒྱ་གར་ནང་སློབ་གྲྭ་མང་པོ་ཡོད་པའི་ནང་ནས་རྩེ་ཕུད་གྲས་ཤིག་ཏུ་ངོས་འཛིན་བྱེད་ཀྱི་ཡོད་པ་རེད། ད་ལྟ་ངག་དབང་ཆོས་གྲུབ་ལགས་ནས་སློབ་སྦྱོང་གནང་བཞིན་པའི་ཨུ་ཏར་ཨན་ཅལ་ཡུ་ནི་ཝར་སི་ཊི་ཞེས་པ་དེ་སྤྱིར་གསར་པ་ཞིག་ཡིན་ན་ཡང་དེའི་ནང་སློབ་ཁྲིད་གནང་བའི་སློབ་ཚན་རྣམས་རྒྱ་གར་ནང་ཆེ་མཐོང་གནང་བའི་གྲས་ཤིག་ཏུ་ངོས་འཛིན་གནང་གི་ཡོད་པ་རེད་འདུག་ལྡེ་ར་ལྡུན་ཁུལ་ནི་རྒྱ་གར་ནང་བོད་མི་མང་བའི་ས་གནས་ཤིག་ཡིན་པ་རེད། བོད་མིའི་སློབ་ཕྲུག་རྣམས་བཙན་བྱོལ་བོད་མིའི་སློབ་གྲྭ་ཁ་ཤས་ཡོད་པ་དེ་ཚོའི་ནང་སློབ་སྦྱོང་གནང་གི་ཡོད་པ་མ་ཟད། རྒྱ་གར་གྱི་སློབ་གྲྭ་དེ་ཚོའི་ནང་དུ་ཡང་བོད་རིགས་སློབ་སྦྱོང་གནང་མཁན་མི་ཉུང་བ་ཞིག་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། ཐའེ་ཝན་གྱིས་ཆེས་མཐོའི་ཚོགས་ཆུང་ཞིག་བཙུགས་ནས། རྒྱ་ནག་གིས་ཐའེ་ཝན་ཐོག་ལག་བསྟར་བྱེད་བཞིན་པའི་དོན་ཚན་31་ཟེར་བ་དེར་གདོང་ལེན་བྱ་ཆེད་ཞིབ་འཇུག་བྱ་རྒྱུ་ཡིན་པའི་གསལ་སྟོན་བྱས་ཡོད་པའི་སྐོར། འདི་རླུང་འཕྲིན་ཁང་གི་གསར་འགོད་པ་ཀྲང་ཡུན་ཐའོ་ཡིས་ཐའེ་ཝན་ནས་སྤེལ་བའི་གནས་ཚུལ་ཞིག་བདེ་ཆེན་རྒྱ་མཚོ་ལགས་ཕབ་སྒྱུར་གྱིས་སྙན་ཞུ་གནང་གི་རེད། ཉིན་ཤས་གོང་རྒྱ་ནག་གིས་ཐའེ་ཝན་ལ་འཛིན་པའི་དོན་ཚན་31་གྱི་བྱ་ཐབས་ཟེར་བ་ཞིག་འགྲེམས་སྤེལ་བྱས་ཡོད་པས། ཐའེ་ཝན་གྱི་སྲིད་བློན་ལའེ་ཆིང་ཏེ་ཡིས་གསུངས་དོན། རིང་མིན་ཆེས་མཐོའི་ཚོགས་ཆུང་ཞིག་གསར་འཛུགས་བྱས་ནས་དེར་ཞིབ་འཇུག་བྱེད་རྒྱུ་ཡིན་པའི་གསལ་སྟོན་གནང་ཡོད་པ་རེད། ལའེ་ཆིང་ཏེ་ཡིས་རྒྱ་ནག་གི་ངལ་རྩོལ་པའི་ཆ་རྐྱེན་དེ་ཐའེ་ཝན་ལ་ཡག་པ་ཡོད་ཀྱི་མ་རེད། དེ་བཞིན་ཐའེ་ཝན་གྱི་མིས་རྒྱ་ནག་ལ་དཔལ་འབྱོར་ཐོག་ནས་འབྲེལ་ལམ་བྱེད་རྒྱུ་དེ་ལས་དོན་ཡག་པོ་ཞིག་རེད། འོན་ཀྱང་གལ་སྲིད་རྒྱ་ནག་ལ་ཆབ་སྲིད་ཀྱི་དམིགས་ཡུལ་ཡོད་པ་ཡིན་ན་དམིགས་བསལ་གྱི་གཟབ་ནན་བྱེད་དགོས་པ་ཞིག་རེད་ཞེས་ཁོང་ནས་འགྲེལ་བརྗོད་གནང་བཞག། རྒྱ་ནག་གི་ཐའེ་ཝན་ལས་དོན་ཁང་ཟེར་བས་ཉིན་ཤས་གོང་དོན་ཚན་31་བྱས་པ་ཞིག་གསལ་བསྒྲགས་བྱས་ཡོད་པ་དང་། དེ་ནི་མཚོ་འགྲམ་གཉིས་ཀྱི་དཔལ་འབྱོར་དང་རིག་གནས་འབྲེལ་བ་མཉམ་ལས་བྱེད་པའི་བྱ་ཐབས་འབའ་ཞིག་ཟེར་བ་དེ་ཡིན་པ་རེད། དེའི་ནང་དོན་ནང་དངུལ་རྩ་དང་ལས་སྐྱོབ། སློབ་གསོ། འཕྲོད་བསྟེན་སོགས་ཁྱབ་ཁོངས་སྣ་ཚོགས་ཤིག་ཡོད་པ་དང་། དེའི་ནང་ད་དུང་ཐའེ་ཝན་གྱི་མ་རྩ་བཞག་པའི་ཁེ་ལས་དང་མི་སྒེར་པར་རྒྱ་ནག་སྐམ་སའི་མང་ཚོགས་དང་གཅིག་མཚུངས་ཀྱི་ཕན་བདེ་སྤྲོད་རྒྱུ་ཡིན་པས། དེའི་ཁྱབ་ཁོངས་རྒྱ་ཆེ་བ་ནི་དེ་སྔ་བྱུང་མྱོང་མེད་པ་ཞིག་རེད་ཞེས་བཤད་ཡོད་པ་རེད། ཐའེ་ཝན་དམངས་ཀྱི་བསམ་ཚུལ་ཐེབས་རྩ་ཁང་གི་སྤྱི་ཁྱབ་ཡུའུ་ཡིང་ལུང་གིས་འདི་ག་ཨ་མི་རི་ཀའི་རླུང་འཕྲིན་ཁང་གིས་བཅར་འདྲི་བྱེད་པའི་སྐབས་ཁོང་ནས་བརྗོད་དོན། རྒྱ་ནག་གིས་ཐའེ་ཝན་ལ་བྱ་ཐབས་གཉིས་ཀྱི་སྲིད་ཇུས་ཤིག་བཟུང་ནས། ཕྱོགས་གཅིག་ནས་དམག་དོན་ཐོག་ནས་འཇིགས་སྐུལ་བྱེད་པ་དང་ཕྱི་འབྲེལ་གྱི་གནོན་ཤུགས་སྤྲོད་པ། ཕྱོགས་གཞན་ཞིག་ནས་དཔལ་འབྱོར་གྱི་ཕན་བདེ་མཁོ་འདོན་བྱེད་པའི་བྱ་ཐབས་ལག་བསྟར་གྱིས་ཐེ་ཝན་མི་དམངས་ཀྱི་བསམ་བློ་བསླུ་བྲིད་བྱེད་རྒྱུའི་རེ་བ་བྱེད་ཀྱི་ཡོད་ཀྱང་། ཡིན་ནའི་མཇུག་འབྲས་ནི་ཧ་ཅང་ཉུང་ཉུང་ཡིན་པའི་འགྲེལ་བརྗོད་དང་། ཡང་ཁོང་ནས་རྒྱུ་མཚན་ནི་དངོས་འབྲེལ་གྱི་གནད་དོན། ཁེ་ཕན་གྱི་མི་སེམས་བསྡུ་ཡས་དང་ཐེ་ཝན་གྱི་མིའི་ངོས་འཛིན་ལ་འགྱུར་བ་གཏོང་རྒྱུ་དེ་ཡིན་པས། དེ་ནི་ཧ་ཅང་དཀའ་ངལ་ཆེ་བ་ཞིག་ཡིན། ད་དུང་ཁོང་ནས་ཚའེ་ཡིན་ཝེན་སྲིད་གཞུང་གིས་རྒྱ་ནག་གི་འཐབ་ཕྱོགས་གཅིག་གྱུར་གྱི་སྲིད་བྱུས་ལ་ཕར་རྒོལ་གནང་བའི་སྐབས་སྤྱིར་བཏང་གཞན་དབང་ཅན་ཞིག་ལ་གནས་ཡོད་པས། ངེས་པར་དུ་རང་འགུལ་གྱི་ཐོག་ནས་ཕར་རྒོལ་གནང་དགོས་པ་དང་། དེ་ཡང་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་གི་རིན་ཐང་། དེ་མ་ཟད་དེ་འདྲའི་ཚད་མཐོའི་ཀུན་སྤྱོད་ཀྱི་ཐོག་ནས་རྒྱ་ནག་མི་དམངས་དང་རྒྱལ་སྤྱིའི་སྤྱི་ཚོགས་ལ་གཡོ་འགུལ་གཏོང་ཐུབ་པ་ཞིག་དགོས་པ་རེད་ཞེས་ཁོང་ནས་འགྲེལ་བརྗོད་བྱས་འདུག་ཐེ་ཝན་གྱི་དེ་སྔའི་སྲིད་འཛིན་གཞོན་པ་ལུ་ཞུ་ལན་གྱིས། རྒྱ་ནག་གིས་ཐེ་ཝན་ལ་ལག་བསྟར་བྱེད་པའི་བྱ་ཐབས་ཟེར་བ་དེ་དྲག་ཤུགས་ཀྱི་འཇིགས་སྐུལ་ལས་གནོད་སྐྱོན་ཤིན་ཏུ་ཆེ་བ་ཡོད་པ་དང་། དེ་ནི་ཞི་བའི་ཐོག་ནས་ཐེ་ཝན་གཅིག་གྱུར་བཟོ་རྒྱུ་དེ་ཡིན་པའི་ཁོང་ནས་ངོས་འཛིན་གནང་གི་ཡོད་པ་རེད། ཐེ་ཝན་གྱི་ཕྱོགས་འགལ་ཚོགས་པ་དུས་རབས་སྟོབས་ཤུགས་ཟེར་བའི་ཐེ་ཝན་གྲོས་ཚོགས་ཀྱི་འཐུས་མི་ཞུས་ཡུང་མིང་གིས། རྒྱ་ནག་གིས་ཐེ་ཝན་ལ་འཛིན་པའི་བྱ་ཐབས་ཟེར་བ་དེ་གཞོན་སྐྱེས་ཚོར་ཤུགས་རྐྱེན་ཆེན་པོ་བཟོ་རྒྱུ་ཡིན་པས། དེས་སྐུལ་འདེད་ཀྱི་སྟོབས་ཤུགས་ཤིག་ལ་འགྱུར་སྲིད་པའི་གསལ་སྟོན་བྱས་འདུག་ཐེ་ཝན་གྱི་སྲིད་བློན་ལའེ་ཏེ་ཆིང་གིས་ད་དུང་གསུངས་དོན། ཤེས་ལྡན་མི་སྣ་ཕྱི་ཕྱོགས་ལ་གྱར་བའི་གནས་ཚུལ་ཐག་གཅོད་བྱེད་རྒྱུ་དེ་ནི་གཙོ་བོ་དཔལ་འབྱོར་གོང་འཕེལ་དང་ཐེ་ཝན་ཤུགས་ཆེར་གཏོང་རྒྱུ། གློག་ཤུགས་ཐག་གཅོད་བྱེད་རྒྱུ། ལས་སྐྱོབ་བྱེད་རྒྱུ་བཅས་ནས་གཞི་ནས་ཤེས་ལྡན་མི་སྣ་ཐེ་ཝན་རང་ལ་གནས་ཐུབ་པ་ཡོང་རྒྱུ་མ་ཟད། ཕྱི་ཕྱོགས་ནས་ཤེས་ལྡན་མི་སྣ་ཐེ་ཝན་ལ་ཚུར་འགུག་ཐུབ་པ་ཡོང་རྒྱུ་ཡིན་པའི་ཁོང་ནས་གསལ་སྟོན་གནང་བཞག་ཐེ་ཝན་རྒྱ་ནག་སྐམ་སའི་ལྷན་ཁང་གི་དབུ་འཛིན་གཞོན་པ་ལིང་ཀྲེ་དབྱི་གིས་ཐེ་ཝན་གྲོས་ཚོགས་ནང་གསུངས་དོན། རྒྱ་ནག་གིས་ཐེ་ཝན་ལ་འཛིན་པའི་བྱ་ཐབས་དོན་ཚན་31དེའི་ནང་མང་ཆེ་བ་ནི་རྙིང་རུལ་ཞིག་ཡིན་པ་མ་ཟད། ཕྱི་ཚུལ་ཐོག་བྱ་ཐབས་གསར་པ་ཞིག་མངོན་ཡང་། གཙོ་བོ་ནི་རྒྱ་ནག་གི་འདོད་དོན་བསྒྲུབ་རྒྱུ་དེ་རེད་ཞེས་ཁོང་ནས་འགྲེལ་བརྗོད་གནང་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཤམ་ལ་ནོར་བུ་བསམ་འཕེལ་ལགས་ཀྱིས་ཨེ་ཤ་ཡ་ཁུལ་གྱི་གནས་ཚུལ་ཁག་ཅིག་བསྐྱར་ཟློས་ཞུ་གནང་གི་རེད། ལྷོ་ཀོ་རི་ཡའི་སྲིད་འཛིན་སྐུ་ཞབས་མུན་ཇཱ་ཨིན་གྱིས་ཀོ་རི་ཡ་ཕྱེད་གླིང་གི་ནང་ལ་འཁོན་འཛིན་ལྷིང་འཇགས་ཡོང་ཐབས་དང་། ཀོ་རི་ཡ་ལྷོ་བྱང་གཉིས་ཀྱི་དབར་ལ་འབྲེལ་ལམ་ཇེ་བཟང་དུ་གཏོང་ཐབས་ཀྱི་སྐོར་ལ་གྲོས་བསྡུར་གནང་རྒྱུའི་ཆེད་དུ་གཟའ་ཟླ་བའི་ཉིན་མོ་བྱང་ཀོ་རི་ཡ་ལ་མཐོ་རིམ་གཞུང་འབྲེལ་མི་སྣ་སྐུ་ཚབ་ཚོགས་པ་ཞིག་གཏོང་གི་ཡོད་པ་རེད། སྲིད་འཛིན་མུན་ཇཱ་ཨིན་གྱི་མགྲིན་ཚབ་པ་ཡུན་ཡང་ཅན་གྱིས་གསར་འགོད་པར་བཀའ་མོལ་གནང་སྐབས། དམིགས་བསལ་སྐུ་ཚབ་ཚོགས་པ་འདི་ཡིས་ཀོ་རི་ཡ་ལྷོ་བྱང་གཉིས་ཀྱི་དབར་ལ་གྲོས་མོལ་བྱེད་རྒྱུར་ཁོར་ཡུག་ཆ་རྐྱེན་ཞིག་བསྐྲུན་ཐབས་ཐེ་བའི་གནད་དོན་མང་དག་གི་ཐོག་ལ་གྲོས་བསྡུར་རྒྱ་ཆེ་གནང་གི་རེད་ཅེས་གསུངས་ཡོད་པ་རེད། འོན་ཀྱང་བྱང་ཀོ་རི་ཡའི་གསར་འགྱུར་བརྒྱུད་ལམ་ཁག་གི་ཐོག་ལ། གལ་སྲིད་ཨ་མི་རི་ཀ་དང་ལྷོ་ཀོ་རི་ཡས་མཉམ་འབྲེལ་དམག་སྦྱོང་ཅིག་བྱེད་འཆར་ཡོད་པ་དེ་དག་དངོས་སུ་བྱས་ཚེ། བྱང་ཀོ་རི་ཡས་བརྡ་ལན་བྱེད་རྒྱུར་གྲ་སྒྲིག་ཡོད་ཅེས་ཉེན་བརྡ་བཏང་བའི་རྐྱེན་གྱིས། ལྷོ་ཀོ་རི་ཡའི་དམིགས་བསལ་སྐུ་ཚབ་ཚོགས་པ་འདིའི་ལས་དོན་ཁག་ལ་དཀའ་རྙོག་འཕྲད་སྲིད་པའི་ཉེན་ཁ་ཡང་ཆགས་ཡོད་པ་རེད། ལྷོ་ཀོ་རི་ཡའི་རྒྱལ་དོན་གསང་བའི་ལྷན་ཁང་གི་འགོ་འཛིན་སྐུ་ཞབས་སུན་ཧུན་གྱིས་འགོ་ཁྲིད་པའི་འཐུས་མི་10ཡོད་པའི་དམིགས་བསལ་ཚོགས་པ་དེ་ཡིས། བྱང་ཀོ་རི་ཡའི་ནང་ལ་ཉི་མ་གཉིས་ཀྱི་རིང་ལ་གྲོས་བསྡུར་ལས་དོན་ཁག་གནང་བའི་རྗེས་སུ། བྱང་ཀོ་རི་ཡའི་ནང་ལ་གཟིགས་སྐོར་དེར་གྲུབ་འབྲས་ཇི་བྱུང་གི་སྐོར་ལ་སྙན་སེང་ཞུ་རྒྱུའི་དོན་དུ་ཨ་མི་རི་ཀའི་ནང་ལ་ཕེབས་ཀྱི་ཡོད་པ་རེད། ཉེ་ཆར་ལྷོ་ཀོ་རི་ཡའི་ནང་ལ་དགུན་དུས་ཨོ་ལིམ་པིག་རྩེད་འགྲན་གྱི་སྐབས་སུ་བྱང་ཀོ་རི་ཡའི་རྩེད་མོའི་རུ་ཁག་གིས་ཨོ་ལིམ་པིག་རྩེད་འགྲན་གྱི་ནང་ལ་མཉམ་ཞུགས་བྱས་པ་མ་ཟད། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱིས། ཁོང་རང་གི་སྲིང་མོ་ཀིམ་ཡོ་ཇོང་ཐེ་བའི་མཐོ་རིམ་སྐུ་ཚབ་ཚོགས་པ་ཞིག་ཆེད་གཏོང་གནང་བའི་རྗེས་སུ། དེའི་བརྡ་ལན་དུ་ད་རེས་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇཱ་ཨིན་གྱི་མཐོ་རིམ་གཞུང་འབྲེལ་མི་སྣའི་སྐུ་ཚབ་ཚོགས་པ་དེ་བྱང་ཀོ་རི་ཡའི་ནང་ལ་གཏོང་གི་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཨ་མི་རི་ཀའི་ནང་ངར་ལྕགས་དང་ཧ་ཡང་གི་ཐོན་རྫས་ནང་འདྲེན་གྱི་ཐོག་ལ་ཟོག་འབྲེལ་བཀོད་འདོམས་བྱེད་འཆར་སྲིད་ཇུས་ཤིག་གསལ་བསྒྲགས་བྱས་པ་དེར། ཡུ་རོབ་ཀྱིས་བརྡ་ལན་བྱས་པ་ལྟར། རྒྱ་ནག་གིས་ཀྱང་ཨ་རིའི་ཚོང་འབྲེལ་སྲིད་ཇུས་གསར་པ་འདིའི་ཐོག་ལ་བློ་འཚབ་ཆེན་པོ་ཡོད་པའི་བསམ་ཚུལ་ཤུགས་ཆེ་བཏོན་བཞིན་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཤམ་ལ་ཀུན་བཟང་རིག་འཛིན་ལགས་གཙོ་སྐྱོང་གནང་བའི་བདུན་རེའི་བགྲོ་གླེང་མདུན་ལྕོག་གི་ལས་རིམ་གསན་གྱི་རེད། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་དང་གྲོང་ཁྱེར་མི་ནི་སོ་ཊའི་ནང་ལ་ཡོད་པའི་Tibetan Nurses Association ནམ་བོད་ཀྱི་སྨན་ཞབས་པའི་མཐུན་ཚོགས་ཀྱིས་ས་གནས་བོད་མི་ཚོའི་ཁྲོད་ལ་དུས་ནས་དུས་སུ་འཕྲོད་བསྟེན་དང་འབྲེལ་བའི་གོ་རྟོགས་ཀྱི་ལས་འགུལ་མང་པོ་ཅིག་སྤེལ་གྱི་ཡོད་པ་དང་། དེ་ག་ནང་བཞིན་སྨན་ཞབས་སྦྱང་འདོད་ཡོད་མཁན་དང་སྨན་ཞབས་ཀྱི་སློབ་སྦྱོང་བྱེད་བཞིན་པའི་བོད་མི་ན་གཞོན་ཚོ་ལ་སློབ་གསོ་ལམ་སྟོན་གནང་རྒྱུས་མཚོན་པའི་ད་ལས་དོན་མང་པོ་ཅིག་སྤེལ་གྱི་འདུག་ད་རིང་གི་ལས་རིམ་འདིའི་ནང་ལ་སྨན་ཞབས་མཐུན་ཚོགས་དེ་གསར་འཛུགས་གནང་མཁན་དང་སྨན་ཞབས་མཐུན་ཚོགས་ཀྱི་ཚོགས་གཙོའི་ཐུགས་འགན་བཞེས་བཞིན་པ་བསྟན་འཛིན་བག་གྲོ་ལགས་དང་། དེ་ག་ནང་བཞིན་བོད་ཀྱི་སྨན་ཞབས་མཐུན་ཚོགས་ཀྱི་མི་ནི་སོ་ཊའི་ཡན་ལག་ཚན་པའི་འབྲེལ་མཐུད་པ་བསྟན་འཛིན་ཆོས་འཛོམས་ལགས་གཉིས་མཉམ་དུ་བཀའ་མོལ་ཞུ་གི་ཡིན། དང་པོ་ངས་བསྟན་འཛིན་བག་གྲོ་ལགས་ལ་སྐར་མ་10་15་ཅིག་བྱས། འདིའི་རྗེས་སུ་ཆོས་འཛོམས་ལགས་ལ་བཀའ་འདྲི་ཞུ་བའི་ཐབས་ཤེས་བྱེད་ཀྱི་ཡིན། བསྟན་འཛིན་བག་གྲོ་ལགས། དང་པོ་འདི་ཅིག་གསུངས་དང་། ད་ནིའུ་ཡོག་ནང་ལ་རྟེན་གཞི་བྱས་པའི་Tibetan Nurses Association ནམ་བོད་ཀྱི་སྨན་ཞབས་པའི་མཐུན་ཚོགས་ཞེས་པ་དེ་བཙུགས་ནས་ད་ལོ་གཅིག་གཉིས་ཅིག་འགྲོ་གི་འདུག་སྨན་ཞབས་མཐུན་ཚོགས་དེ་ཅིག་གསར་འཛུགས་བྱེད་དགོས་པའི་དགོས་པ་དམིགས་ཡུལ་གཙོ་བོ་དེ་ག་རེ་རེད་པས། ལགས་སེ། རིག་འཛིན་ལགས། ཐོག་མ་དེ་ལ་ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡིན། རིག་འཛིན་ལགས་བཀའ་དྲིན་ཆེ། ད་ང་ཚོ་དེ་ཚོགས་པ་དེ་བཙུགས་ནས་ད་ལོ་གཉིས་འཁོར་འགྲོ་བ་རེད། ལོ་གཉིས་ནང་ལོགས་ལ་ད་ང་ཚོ་གི་ཚོགས་པ་དེ་གཙོ་བོ་དེ་བཙུགས་པའི་རྒྱུ་མཚན་གཙོ་བོ་དེ་ང་རང་ཚོ་ད་བོད་པའི་སྤྱི་ཚོགས་ནང་ལ་ནམ་རྒྱུན་ནས་ང་ཚོ་འཕྲོད་བསྟེན་གྱི་ཐོག་ལ་དཔེ་མ་སྲིད་ཁ་ལ་དོ་སྣང་ཉུང་ཉུང་དང་དོ་སྣང་ཞེ་དྲག་སྤྲད་མཁན་མེད་པ། ད་དེ་འདྲའི་གི་གནས་ཚུལ་དེ་འདྲའི་ང་ཚོ་གི་ད་ནམ་རྒྱུན་ང་ཚོ་སྨན་ཁང་ལ་ལས་ཀ་བྱེད་དང་བྱེད་བཞིན་པའི་དེ་འདྲའི་སྐབས་ལ་ཨ་ནི་དེ་འདྲའི་མཐོང་ཡིན་ཙང་། ཨ་ནི་གཙོ་བོ་དེ་འདྲའི་ཅིག་གི་དམིགས་ཡུལ་ཟིན་བྱས། ད་ང་ཚོ་གི་ང་རང་ཚོ་སྨན་ཁང་ལ་ལས་ཀ་བྱེད་དང་བྱེད་བཞིན་པའི་སྐབས་ལ་ཨ་ནི་བོད་པའི་སྤྱི་ཚོགས་ནང་ལ་ང་ཚོ་གི་ལས་ཀ་བྱེད་རྒྱུ་དེ་གི་བརྒྱུད་ནས་ད་ག་འདྲའི་ཞིག་ང་ཚོ་སྤྱི་ཚོགས་ལ་ཕན་ཐོགས་ཀྱི་རེད། ད་དེ་འདྲའི་གི་འཕྲོད་བསྟེན་གྱི་ཐོག་ལ་ང་ཚོ་ལམ་སྟོན་བྱེད་ཡས་དང་། ཨ་ནི་འཕྲོད་བསྟེན་གྱི་ཐོག་ལ་ང་ཚོས་གོ་རྟོགས་སྤེལ་ཐུབ་ཡས་དེ་འདྲ་དང་། ཡང་སྨན་ཁང་དེ་འདྲ་ལ་ང་ཚོས་རོགས་པ་བྱེད་ཐུབ་ཡས་དེ་འདྲ་ག་འདྲའི་བྱུང་བ་ཞིག་ན་དེ་འདྲའི་གི་དམིགས་ཡུལ་འདྲ་བོ་ཅིག་ཟིན་བྱས་ང་ཚོས་དེ་ཚོགས་པ་བཙུགས་རེད། ཨ་ནི་རྒྱུ་མཚན་གཉིས་པ་དེ་ལ་ད་ལྟ་དེ་རིང་ཁ་སང་ད་གཞོན་སྐྱེས་རྣམ་པ་མང་པོ་ཅིག་ཡང་འཕྲོད་བསྟེན་གྱི་ལམ་སྟོན་སྒང་ལ་དེ་འདྲའི་ལས་འགུལ་སྤེལ་མཁན་དེ་འདྲ་མང་པོ་ཡོད་རེད། ཁོ་རང་ཚོ་ཡང་སློབ་སྦྱོང་བྱེད་པའི་སྐབས་ལ་དེ་འདྲའི་སྐབས་ལ་ང་ཚོ་སྔོན་མ་དཀའ་ངལ་བྱུང་རྒྱུ་དེ་ཚོ་གི་དཀའ་ངལ་དེ་ཚོ་མ་བྱུང་བའི་ཆེད་དུ་ཨ་ནི་ཡང་ཚོགས་པ་དེ་གི་བརྒྱུད་ནས་དེ་འདྲའི་ཕན་ཡོན་འདྲ་བོ་ཅིག་བྱུང་མ་ཡོང་བསམ་ནས་དེ་འདྲའི་ཅིག་དམིགས་ཡུལ་ཟིན་ནས་ང་ཚོའི་ཚོགས་པ་དེ་བཙུགས་གནང་རེད། གཞི་རྐང་གཅིག་གི་བོད་པའི་སྤྱི་ཚོགས་ནང་ལ་སྨན་ཞབས་ཀྱི་སློབ་སྦྱོང་གནང་མཁན་དང་སྨན་ཞབས་ཀྱི་ཕྱག་ལས་གནང་མཁན་གྱི་གྲངས་འབོར་དེ་ཞེ་པོ་ཅིག་མང་པོ་རེད་ཤག་ད་ནིའུ་ཡོག་གྲོང་ཁྱེར་དེ་ད་ཨ་མི་རི་ཀའི་ནང་གི་བོད་མི་མང་ཤོས་གནས་སའི་གི་ས་གནས་ཅིག་ཆགས་དུས་ཙམ་པ། ད་ལྟའི་ཆ་ལ་སྨན་ཞབས་མཐུན་ཚོགས་འདིའི་ནང་ལ་ཚོགས་མི་འདྲ་བོ་ཅིག་མང་ལོས་ཡོད་པས། ད་ད་ལྟ་ང་རང་ཚོའི་ཚོགས་པ་འདི་ད་བཙུགས་ནས་ལོ་གཉིས་འཁོར་བའི་ནང་ལོགས་ལ་ཨ་ནི་ང་རང་ཚོ་ད་འདི་སྡེ་བའི་གི་ཁྲིམས་དང་དཔའ་བའི་གི་ཨ་ནི་ཚོགས་པ་འདི་ལག་དེབ་གནང་རྒྱུ་དང་འདི་བྱས། ཨ་ནི་ད་ད་ག་ནང་བཞིན་ང་རང་ཚོ་འདི་ནང་ལ་ནམ་རྒྱུན་འོས་ཤོག་བླུགས་བྱས་ཨ་ནི་རྒྱུན་ལས་འདི་འདྲ་ཁ་ཤས་ཤིག་བདམས་ཡོད་རེད། ཨ་ནི་ད་ལྟ་ང་རང་ཚོའི་ལོ་གཉིས་པའི་འདི་གའི་རྒྱུན་ལས་འདི་ནང་ལ་ང་ཚོ་རྒྱུན་ལས་མི་དྲུག་ཅིག་ཡོད། ཨ་ནི་ད་ག་ནང་བཞིན་ང་ཚོ་གི་སློབ་སྟོན་པ་ཞུ་ར་ཨེཌ་ཝའི་ཛར་ནིའུ་ཡོག་ནང་ལོགས་ལ་ད་མི་བཞི་ཅིག་ཡོད། ཨ་ནི་ད་ག་ནང་བཞིན་ཚོགས་མི་ང་ཚོ་ད་200་མ་ཟིན་ཅིག་ད་ལྟ་ནིའུ་ཡོག་དང་ནིའུ་ཇར་སི་གཅིག་པོ་གཅིག་གི་ས་གནས་ནང་200་ཙམ་ཞིག་ཡོད་རེད་ལགས། སྨན་ཞབས་ཀྱི་ཕྱག་ལས་གནང་བཞིན་པའི་གི་གྲངས་འབོར་དེ་200་ལྷག་ལས་མེད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ནིའུ་ཡོག་ལ་སྨན་ཞབས་ཀྱི་ཕྱག་ལས་གནང་མཁན་200་ལས་ལྷག་ཡོད་ཀྱི་རེད་བ། ད་ད་ལྟ་ང་ཚོ་གི་དེ་ནང་ལ་ཚོགས་པ་འདི་ནང་ལ་ང་ཚོ་གི་སྨན་ཞབས་Tibetan Nurses Association ལ་དེ་མིང་འདི་བཞག་དགོས་དེ་གཙོ་བོ་དེ་ད་ང་ཚོ་མ་འོངས་པ་གཞུང་གི་ཕོགས་དང་དེ་འདྲས་ཀྱི་ལྟ་བྱས་དགོས་པ་རྒྱུ་མཚན་ལ་ལྟ་བྱས་ང་ཚོ་མིང་འདི་བཞག་རེད། ཡིན་ནའི་ཚོགས་མི་འདི་ནང་ལ་སྨན་ཞབས་པ་གཅིག་པུ་མིན་པ་བྱས་ང་ཚོ་འདི་ནང་ལ་ཨེམ་ཆི་ལགས་དང་ཨ་ནི་ད་ལྟ་སྨན་ཁང་དང་ད་ལས་ཀ་འབྲེལ་བ་ཡོད་མཁན་མང་ཆེ་ཡོད་རེད། ད་སྨན་ཁང་ལས་ཀ་འབྲེལ་བ་ཡོད་མཁན་མང་ཆེ། དཔེར་ན་ཞུས་སོང་ན་ཨེམ་ཆི་ལགས་བྱས་ཨ་ནི་ད་ག་ནང་བཞིན་སྨན་པ་སྨན་སྤྲད་མཁན་དེ་འདྲས་ཕར་མ་སི་ཞིག་ཡོད་རེད། ཨ་ནི་ད་ག་ནང་བཞིན་ཡང་སོ་ཤལ་ཝར་ཀར་དང་ལེབ་ཊེག་ནི་ཤན་འདྲ་བོ་དང་ཨ་ནི་ཁ་ས་ཀི་ལི་ནི་ཀལ་ཨིན་སི་ཊྲག་ཊར་ད་དགེ་རྒན་དེ་འདྲས་མང་པོ་ཡོད་རེད། ད་དེ་ནས་ད་གོང་ལ་བག་གྲོ་ལགས་ཀྱིས་འདི་གསུངས་རེད། ཚོགས་པ་དེ་ཐོག་མ་གསར་འཛུགས་གནང་དགོས་ཡས་ཀྱི་དགོས་པ་དམིགས་ཡུལ་དེ་བོད་པའི་སྤྱི་ཚོགས་ནང་ལ་འཕྲོད་བསྟེན་དང་འབྲེལ་བའི་གོ་རྟོགས་ཀྱི་གོ་རྟོགས་དེ་ཞན་པོ་ཡོད་པ། གོ་རྟོགས་དེ་ཙམ་མེད་པའི་གི་རྒྱུ་རྐྱེན་ལ་བརྟེན་ནས་རྣམ་པ་ཚོ་གིས་ད་གང་ལྟར་གོ་རྟོགས་ལས་འགུལ་སྤེལ་དང་དེ་འདྲ་ལ་དམིགས་ནས་བཙུགས་ཡིན་གསུངས་སོང་། ཨ་ནི་རྒྱུ་མཚན་གཞན་པ་དེ་འདྲ་ཁ་ཤས་ཤིག་འདུག་ད་གང་ལྟར་འཕྲོད་བསྟེན་གྱི་གོ་རྟོགས་མི་འདུག་ཟེར་དེ་ཡང་ཅིག་གནད་འགག་ཆེན་པོ་ཅིག་ཆགས་བསྡད་དུས་ཙམ་པ། རྣམ་པ་ཚོ་གིས་ཚོགས་པ་དེ་བཙུགས་ནས་ད་ལྟ་ཕན་གྲོང་ཁྱེར་ནིའུ་ཡོག་དང་ནིའུ་ཇར་སི་ཁུལ་ལ་གོ་རྟོགས་ཀྱི་ལས་འགུལ་དེ་འདྲ་རྒྱ་ཆེ་ལོས་འདྲ་ཅིག་སྤེལ་ཐུབ་ཡོད་རེད། ད་ད་ལྟ་བར་དུ་ང་རང་ཚོ་གི་ག་ལ་བ་ད་ཚོགས་མི་ཚང་མ་གིས་དངོས་གནས་མཉམ་ཞུགས་བྱས་བྱས་སེམས་ཤུགས་བྱས་བྱས་ཨ་ནི་ཁོ་རང་ཚོ་གི་དུས་ཚོད་བཏང་བྱས་ད་ལྟ་བར་དུ་ང་རང་ཚོ་གི་ད་ཧེལ་ཐི་ཕེར་ཞུ་དགོས་ར། ད་ཧེལ་ཐི་ཕེར་དང་ཨ་ནི་ད་ག་ནང་བཞིན་སྤྱི་ཚོགས་ནང་ལ་ད་དེ་འདྲའི་འཕྲོད་བསྟེན་གྱི་ཐོག་ལ་ང་ཚོ་ལས་འགུལ་དེ་འདྲ་ད་ལྟ་བར་དུ་མང་པོ་ཞིག་སྤེལ་ཡོད་རེད། ཨ་ནི་ད་ལྟ་ཐོག་མ་དེ་ང་ཚོ་ད་ན་ནིང་ཕྱི་ཟླ་བདུན་པའི་ཏ་རིག་6་ནས་བྱས་ད་2016་ནས་བྱས་ད་ད་ལྟ་བར་དུ་ང་ཚོ་གི་ཧེལ་ཐི་ཕེར་ཞུས་སོང་ན་ ཕལ་ཆེར་10་ལས་མང་ཅིག་ང་ཚོ་ཧེལ་ཕེར་ཚུད་ཡོད་རེད། ད་ག་ནང་བཞིན་ནམ་རྒྱུན་ནས་ཡང་འཕྲོད་བསྟེན་དང་འབྲེལ་བ་ཡོད་རྒྱུ་དེ་འདྲའི་ང་ཚོ་ད་ལོ་2017་ནང་ལ་དམིགས་བསལ་གྱི་ང་ཚོ་ལས་འགུལ་དམིགས་བསལ་གསར་བ་དེ་འདྲ་མང་པོ་ཅིག་སྤེལ་བྱུང་སོང་། ཨ་ནི་ཐོག་མ་དེ་ལ་ཉི་མ་ད་ལྟ་མེ་གེ་ལ་ཀ་ལ་ཅཀ་ར་ད་ལྟ་དུས་འཁོར་དབང་ཆེན་ཚོགས་པའི་སྒང་ལ་ང་ཚོ་གི་ད་བོད་པའི་གི་འཕྲོད་བསྟེན་ལས་ཁུངས་དང་འབྲེལ་བ་བྱས་བྱས་ཡང་ང་རང་ཚོ་གི་ངོས་ནས་ད་ཚོགས་པའི་ངོས་ནས་ཅིག་གི་ཕྱག་རོགས་རོགས་དེ་འདྲ་གང་ཞུ་ཐུབ་ཡས་དེ་འདྲ་ཞུ་དུས་ཙམ་པ་ལ་ཨ་ནི་ད་ང་རང་ཚོ་གི་དེ་འདྲ་ཁོ་རང་ཚོ་མི་དེ་ཚོ་ད་ཚང་མ་གྲ་སྒྲིག་ཡོད་ཞུས་སོང་། ཨ་ནི་ཡིན་ནའི་ད་དཔལ་འབྱོར་ཐོག་ལ་ཏོག་ཙམ་ཅིག་རོགས་པ་བྱེད་ཐུབ་ན་ཨ་ནི་གནང་རོགས་གནང་ཞུས་སོང་། ཨ་ནི་ད་ག་ནང་བཞིན་འདིའི་ཐོག་ལ་ང་ཚོ་གི་དཔལ་འབྱོར་སྒྲིག་ཡུལ་དེ་འདྲ་ང་ཚོ་དེ་ལ་ཕྱི་ཟླ་12་ཏ་རིག་3་དང་4་བར་ལ་དེ་འདྲའི་ང་ཚོ་གི་དེ་འདྲའི་བསྡུ་དགོས་བྱུང་སོང་ར། ཨ་ནི་ད་ག་ནང་བཞིན་ད་ལོ་གཞོན་ནུ་ཚོགས་པ་གི་ཨ་ནི་ཁ་ས་ཏཱ་ལའི་བླ་མ་སྐབས་ལ་ནི་ཡང་ཁོང་ཚོ་གི་རྐང་རྩེད་སྤོ་ལོ་ཅིག་དབུ་འཛུགས་གནང་ཡོད་རེད། དེའི་ཉིན་མོ་དེ་ལ་ཡང་ང་ཚོ་གི་ཉི་མ་གསུམ་རིང་ག་ཡང་ཁོ་རང་ཚོ་ལ་གལ་སྲིད་རྐང་རྩེད་སྤོ་ལོ་རྩེ་བའི་སྐབས་ལ་ཡང་དེ་འདྲའི་འཕྲོད་བསྟེན་གྱི་དཀའ་ངལ་དེ་འདྲ་བྱུང་སོང་ན་ང་ཚོ་གི་ཡང་ང་ཚོ་གི་སྨན་ཞབས་པ་མང་པོ་ཅིག་ང་ཚོ་ཕ་གི་ལ་བསྡད་བྱས་གྲ་སྒྲིག་འདྲ་བོ་ཅིག་གནང་ཡིན། དེ་ལ་དེ་འདྲའི་ད་དཔེ་འདྲ་བོ་དེ་འདྲ་དང་ཨ་ནི་དེ་འདྲའི་སྐྱོན་བརྗོད་བར་ཆད་དེ་འདྲ་ཆུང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 ་བྱུང་སོང་། དེ་ཡིན་ནའི་ང་ཚོ་གི་ཚོགས་པ་བརྒྱུད་ནས་ཨ་ནི་དེ་ཚོ་ཕར་སེལ་ཐུབ་པ་དཔེ་མ་སྲིད་ཡག་པོ་བྱུང་སོང་། ད་ག་ནང་བཞིན་ཡང་ང་ཚོ་གི་ད་ལོ་ཕ་གི་ས་སྐྱ་གོང་མ་རིན་པོ་ཆེ་ཡི་གེ་ལ་དབང་གནང་དུས་ཙམ་པ་ལ། སྨོན་ལམ་ཚོགས་དུས་ཙམ་པ་ལ་ཉི་མ་གསུམ་རིང་ག་ཡང་ང་རང་ཚོ་ཕ་གི་ལ་འགོ་ཚུགས་བྱས། ད་ག་ནང་བཞིན་དུས་ཙམ་པ་ལ་ཡང་སྐྱོན་བརྗོད་བར་ཆད་དེ་འདྲ་མང་པོ་ཅིག་བྱུང་བའི་སྐབས་ལ་ཡང་ང་རང་ཚོ་ལམ་སང་ལམ་སང་དེ་འདྲའི་དཀའ་ངལ་དེ་ཚོ་ཕར་སེལ་ཐུབ་ཡས་ཀྱི་དེ་འདྲའི་གི་མང་པོ་ཅིག་བྱུང་སོང་། ད་ག་ནང་བཞིན་ཡང་ང་ཚོ་གི་བུད་མེད་ཀྱི་ཐོག་ལ་དམིགས་བསལ་གྱི་འཕྲོད་བསྟེན་བུད་མེད་ཀྱི་འཕྲོད་བསྟེན་ཐོག་ལ་ཡང་དམིགས་བསལ་གྱི་དེ་འདྲའི་ལས་འགུལ་དེ་འདྲའི་ཉི་མ་བུད་མེད་ཚོགས་པ་དང་མཉམ་པོ་བྱས་རྗེས་ཨ་ནི་ཡང་ཕྱི་ཟླ་2་པའི་ཏ་རིག་14་དེ་བ་ཅིག་ལ་དེ་འདྲའི་འདྲ་བོ་ཅིག་ལ་ཡང་ང་ཚོ་གི་ལས་འགུལ་དེ་འདྲའི་སྤེལ་བྱུང་སོང་། ཧེལ་ཐི་ཕེར་དེ་འདྲའི་ཐེངས་མ་10་ཙམ་ཅིག་སྐོང་ཚོགས་བྱེད་ཐུབ་སོང་གསུངས་རེད། ཚོགས་ཐུབ་སོང་གསུངས་རེད། ད་ཧེལ་ཐི་ཕེར་ཞུ་དུས་ཙམ་པ་འཕྲོད་བསྟེན་གྱི་དུས་སྟོན་བཟོ་འདྲ་ཅིག་བསྒྱུར་ན་འགྲིག་གི་ཡོད་ས་རེད། ད་ཧེལ་ཐི་ཕེར་ཚོགས་པའི་སྐབས་སུ་རྣམ་པ་ཚོ་གིས་ཅིག་གོ་རྟོགས་ཀྱི་ལས་འགུལ་དེ་ཚོ་ག་འདྲ་བྱས་ནས་སྤེལ་གྱི་ཡོད་རེད་པས། ཧེལ་ཐི་ཕེར་དེ་ཚོ་ཚོགས་ས་ག་བ་ལ་ཚོགས་རེད་པས། དེ་ཚོ་ཚོགས་དགོས་ཡས་ཀྱི་དགོས་པ་དམིགས་ཡུལ་འདྲ་བོ་དེ་ཚོ་ག་འདྲ་འདྲ་བོ་ཆགས་ཀྱི་ཡོད་རེད། འདི་སྐོར་ལ་ཁྱུག་ཅིག་གསུངས་དང་། ད་ནམ་རྒྱུན་ནི་ང་རང་ཚོ་གི་ཧེལ་ཐི་ཕེར་ཚོགས་དུས་ཙམ་པ་ལ་ད་ཐོག་མ་དེ་ང་ཚོ་ནམ་རྒྱུན་ག་དུས་ཡིན་ནའི་བོད་པའི་གི་འཛོམས་འཛོམས་ག་བ་མང་ང་སྐབས་ལ་དུས་ཚོད་འདི་གི་སྟབས་ཟིན་བྱས་ང་ཚོ་གི་ཚོགས་རེད། ཨ་ནི་ཉི་མ་ནམ་རྒྱུན་ལོ་རྟག་པར་རེད་ང་ཚོ་འཁྲུངས་སྐར་ཉིན་མོ་དེ་ལ་ད་བོད་པ་མང་པོ་ཅིག་འཛོམས་གནང་གི་ཡོད་རེད། དུས་ཚོད་ཙམ་པ་ལ་ཨ་ནི་ང་ཚོ་གི་ཡང་གོ་སྐབས་ཟིན་བྱས་ཨ་ནི་དེ་འདྲ་ཅིག་ཚོགས་ཡས་ཀྱི་གོ་སྐབས་ཅིག་བྱུང་སོང་། ཨ་ནི་ད་ག་ནང་བཞིན་ཡང་ང་ཚོ་ནིའུ་ཡོག་ལ་དེ་རྒན་འཁོགས་ཚོགས་པ་ཅིག་ཡོད་རེད། རྒན་འཁོགས་ཚོགས་པ་དེ་ལ་ད་ང་ཚོ་གི་ཡང་སེ་ཡང་སེ་བཅར་བྱས་ཨ་ནི་དེ་འདྲའི་འཕྲོད་བསྟེན་གྱི་ཐོག་ལ་ད་ང་ཚོས་དེ་འདྲའི་ལས་འགུལ་སྤེལ་དེ་འདྲའི་བྱུང་སོང་། ཨ་ནི་ད་ག་དུས་ཡིན་ནའི་ང་ཚོ་དེ་འདྲའི་བོད་པའི་འཛོམས་འཛོམས་ག་བ་མང་མང་འདྲ་བོ་ཅིག་དེ་འདྲའི་སྟབས་ཟིན་བྱས་ང་ཚོ་གི་དེ་འདྲའི་ཅིག་ཚོགས་ཡོད་རེད། ཨ་ནི་ཡིན་ནའི་ད་འདི་ནང་ལ་དཀའ་ངལ་ནམ་རྒྱུན་ནས་མཐོང་ཡས་མང་ཆེ་འདྲ་བོ་ཅིག་གཅིག་པ་ད་རེད་ཤག་ད་ག་ལོར་ང་ཚོ་གི་དེ་འདྲའི་མ་ཧེལ་ཐི་ཕེར་ཚོགས་ཙམ་པ་ལ་ད་ཁྲག་ཤེད་དཀའ་ངལ་ཡོད་མཁན་སོགས་པ་དང་གཅིན་སྙི་ན་ཚ་དཀའ་ངལ་ཡོད་སོགས་པ་དང་ཨ་ནི་མི་ཁ་ཤས་དངོས་གནས་ཀྱི་ཁྱོན་ནས་མགོ་མ་ཚོས་མཁན་དེ་འདྲའི་མང་པོ་ཡོང་གི་འདུག་ཁྲག་ཤེད་དཔེ་མཐོན་པོ་དེ་འདྲའི་དང་ཨ་ནི་གཅིན་སྙི་ན་ཚ་དཔེ་མ་སྲིད་ཡོད་མཁན་ད་དཔེ་མ་སྲིད་ཛ་དྲག་པོ་དེ་འདྲའི་ཡོད་མཁན་དེ་འདྲའི་མང་པོ་འདུག་ད་དེ་ཚོ་ལ་ང་ཚོ་གི་མི་ལྟ་བྱས་ད་ག་ནང་བཞིན། ད་སློབ་སྟོན་བྱེད་ཡས་འབྱོར་བ། ད་ལྟ་རང་དངོས་གནས་ཁྱེད་རང་ཚོ་ཨེམ་ཆི་ལ་བཅར་དགོས་འདུག་ལབ་ཡ་འདུག་ད་ཨ་ནི་ཡང་ང་རང་ཚོ་ངོས་ནས་ང་ཚོ་གི་རྒྱུན་ལས་འདི་བཏང་བྱས་ཡང་ཕར་དངོས་གནས་ཀྱི་ཁོ་རང་ཚོ་གལ་སྲིད་ཨིན་སྐད་ཤེས་ཀྱི་མེད་ན་ཡང་ང་ཚོ་གི་ལམ་སྟོན་བྱེད་སོགས་པ་དང་ཡང་ཁ་ཤས་སྨན་ཁང་ལ་འགྲོ་ཡས་ཞེད་སྐྱོ་དེ་འདྲའི་དང་ཁ་ཤས་ཡང་ཨིན་ཤུ་རན་སི་དེ་ཚོ་ཨེ་པ་ལའི་བྱེད་སྟངས་མ་ཤེས་མཁན་སོགས་པ་དང་དེ་འདྲའི་ཐོག་ལ་དེ་འདྲའི་དཀའ་ངལ་མང་པོ་འདུག་བོད་པའི་ནང་ལོགས་ལ། ད་དེ་ཚོ་ང་ཚོ་གིས་གང་ཐུབ་ཐུབ་ང་ཚོ་གིས་དུས་ཚོད་ཙམ་པ་ག་དུས་ཚོགས་པ་ཞིག་ན་དེ་འདྲས་ཀྱི་དཀའ་ངལ་མང་པོ་ཅིག་ང་ཚོ་ལ་ཐུག་གི་འདུག་འཕྲོད་བསྟེན་དང་འབྲེལ་བ་ཡོད་པའི་ལས་འགུལ་དེ་ཚོ་སྤེལ་བའི་སྐབས་སུ་དེ་ཚོའི་ནང་ལ་འགན་འཁུར་མཁན་འདྲ་བོ་ཅིག་སྨན་ཞབས་པ་མང་ལོས་འདྲ་བོ་ཅིག་ཡོང་གི་ཡོད་རེད། མཉམ་ཞུགས་བྱེད་མཁན་གྱི་སྨན་ཞབས་པ་མང་ལོས་ཡོང་གི་ཡོད་རེད། གོ་རྟོགས་སྤེལ་མཁན་གྱི་ད་སྨན་ཞབས་པ་མང་ལོས་ཡོང་གི་ཡོད་རེད། ད་ང་རང་ཚོ་གི་སྨན་ཞབས་པ་ནང་ལོགས་ལ་ད་ག་ལབ་དགོས་རེད། ཌི་པཱརޓ་མེན་ཊི་ཞུ་དགོས་རེད་བ། ད་སྡེ་ཚན། སྡེ་ཚན་ལོགས་ཀ་ལོགས་ཀ་ནང་ལ་གནང་མཁན་མང་པོ་ཡོད་རེད། ད་ཁོ་རང་ཚོ་གི་སྡེ་ཚན་གྱི་ཁོ་རང་ཚོ་གི་དཔག་པའི་གི་ཡང་སྡེ་ཚན་གྱི་ཁྱད་ཆོས་དཔག་པའི་གི་ད་མང་ཆེ་འདྲ་བོ་ཅིག་ང་ཚོ་ཨེ་མར་ཇེན་སི་དེ་འདྲ་ལས་ཀ་བྱེད་མཁན་དེ་འདྲ་ཡིན་པ་ཞིག་ན་ཨ་ནི་དེ་འདྲ་ང་ཚོ་ལའོ། ནམ་རྒྱུན་ནས་ང་ཚོ་གི་ཧེལ་ཐི་ཕེར་དེ་འདྲ་ཚོགས་ཙམ་པ་ལ་མི་15་20་ལྟ་བུ་དེ་ནམ་རྒྱུན་ནས་སླེབས་ཀྱི་ཡོད། སྨན་ཞབས་པ་མང་པོ་ཅིག་ལའོ། ཡང་འདི་གཅིག་གསུངས་རེད། གཅིག་གི་སྨན་ཞབས་ཀྱི་སློབ་སྦྱོང་གནང་འདོད་ཡོད་མཁན་དང་སློབ་སྦྱོང་གནང་བཞིན་པ་འདི་འདྲའི་ལ་ཡང་གཞོན་ནུ་ན་གཞོན་ཚོ་ལ་གཅིག་སློབ་གསོ་གནང་ཡས་དང་འདི་འདྲའི་གི་ལས་འགུལ་འདི་འདྲའི་གནང་གི་ཡོད་གསུངས་རེད། དེ་ཚོ་ཡང་རྒྱ་ཆེ་ལོས་འདྲ་བོ་ཅིག་གནང་ཐུབ་ཀྱི་འདུག་པས། ཅིག་གང་ལྟར་ལོ་གཞོན་པ་ཚོ་ལ་འཕྲོད་བསྟེན་དང་འབྲེལ་བའི་གོ་རྟོགས་སྤེལ་བ་དང་སྦྲགས་ནས་སློབ་གསོ་ལམ་སྟོན་གནང་ཡ་དེ་ཚོ་ག་འདྲ་འདྲ་བོ་ཅིག་ཡོང་གི་འདུག་པས། ད་ནམ་རྒྱུན་ནས་ང་ཚོ་གི་ཚོགས་མི་མང་ཆེ་གི་ད་ཁོ་རང་ཚོ་ཚང་མས་ཀྱི་མཁྱེན་གསལ་རེད། གལ་སྲིད་ཁྱོད་རང་སློབ་གྲྭ་ལ་འགྲོ་བའི་སྐབས་ལ་ད་འདི་འདྲའི་དཀའ་ངལ་འདྲ་བོ་ག་རེ་བྱུང་སོང་ན་ཚོགས་པ་དེ་ལ་འབྲེལ་བ་ཞུ་བ་ཞིག་ན་ཚོགས་པ་དེ་ནས་ད་ཕྱག་རོགས་གནང་གི་རེད་ཟེར་ནས་ཁོ་རང་ཚོ་ཚང་མ་གིས་ནམ་རྒྱུན་སློབ་ཕྲུག་སུ་རེ་བཞིན་ན་དེ་འདྲ་ཞུ་གི་ཡོད་རེད། ད་ག་ནང་བཞིན་དེ་འདྲའི་གི་ང་ཚོ་སྔོན་མ་Global Tibetan Network Association ལབ་ཡ་ཅིག་ཡོད་རེད། འོ་འདི་གི་ཚོགས་པ་དང་མཉམ་པོ་མཉམ་རུབ་བྱས་བྱས་ཡང་ཁོ་རང་ཚོ་ནང་ལོགས་ལ་སློབ་ཕྲུག་པ་མང་པོ་ཡོད་ཙམ་པ་ལ་ཡང་ང་རང་ཚོ་གི་ཚོགས་མི་ནང་ལོགས་ནས་ཚོགས་མི་ཡང་རྙིང་བ་དང་ཨ་ནི་ཡང་ཉམས་མྱོང་མང་ང་ཡོད་མཁན་དང་སློབ་སྦྱོང་མཐོ་ཆེ་མཁན་དེ་འདྲ་མང་པོ་ཅིག་ང་ཚོ་གི་མི་ལྔ་འདྲ་བོ་ཅིག་ང་ཚོ་གི་ཕར་དེ་འདྲ་ཅིག་ཨི་ཝེན་ཅིག་ང་ཚོ་ཡི་གྲ་སྒྲིག་བྱེད་ཐུབ་སོང་ར། འདི་ཉིན་མོ་དེ་ལ་ང་ཚོ་སློབ་ཕྲུག་པ་མང་པོ་ཅིག་ཕེབས་བྱས་ཡང་ཁོ་རང་ཚོ་ལ་མ་འོངས་པ་གལ་སྲིད་འཕྲོད་བསྟེན་གྱི་ནང་ལ་ད་སྡེ་ཚན་མང་པོ་ཡོད་རེད། སྡེ་ཚན་ནང་ལོགས་ལ་ཡང་ཁྱེད་རང་ཚོ་འདི་འདི་འདི་གནང་བ་ཞིག་ན་ཁེ་ཕན་འདི་ཡོད་རེད། ཡང་འདི་ནང་ལ་སྐྱོན་བརྗོད་འདི་ཡོང་སྲིད་རེད། དེ་འདྲས་ཅིག་ང་ཚོ་ཡི་གོ་རྟོགས་སྤེལ་དེ་འདྲས་བྱུང་སོང་། རྣམ་པ་ཚོ་གི་ཚོགས་པ་འདིའི་ནང་ལ་ཚོགས་མི་ཟེར་བ་ར་གང་ལྟར་འཐུས་མི་200་ཙམ་ཅིག་ཡོད་གསུངས་རེད། ཨ་མི་རི་ཀའི་སྨན་ཁང་ཁག་གི་ནང་ལ་ཕྱག་ལས་གནང་བཞིན་པའི་གི་ད་སྨན་ཞབས་པ་དང་ཨེམ་ཆི་དང་འབྲེལ་བའི་གི་ད་ཅིག་རྣམ་པ་ཚོ་ལ་དཀའ་ངལ་ཆེ་ཤོས་དེ་ག་རེ་ཡོང་གི་ཡོད་རེད། ད་གང་ལྟར་ཁྱོད་རང་ཚོ་སྒེར་ལ་དཀའ་ངལ་ཆེ་བ་འདྲ་བོ་ཅིག་ག་རེ་ཡོང་གི་འདུག་ད་ང་ཚོ་དེ་ནང་ལ་ད་ལྟ་ཕྱག་ལས་གནང་མཁན་སྨན་ཁང་གཅིག་པོ་མིན་པ་ད་ནར་སིང་ཧོམ་ལབ་དགོས་རེད། ད་དེ་འདྲའི་རྒན་འཁོགས་བཞུགས་ས་དེ་འདྲའི་སྨན་ཁང་ཆུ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 ང་དེ་འདྲ་ཡོད་རེད། དེ་འདྲའི་ལ་ཕྱག་ལས་གནང་མཁན་མང་པོ་ཡོད་རེད། ཨ་ནི་ད་དེ་འདྲའི་གལ་སྲིད་ནར་སིང་ཧོམ་དང་དེ་འདྲའི་ལ་ཕྱག་ལས་གནང་དུས་ཙམ་པ་ལ་ཡང་ལས་ཀ་མང་ང་ཡོད་མཁན་དང་ཡང་ཏོག་ཙམ་ཐོབ་ཐང་དེ་ཚོ་ཏོག་ཙམ་ཉུང་ང་ཡོད་མཁན་དང་དེ་འདྲའི་གི་མང་པོ་ཡོད་རེད། དེ་ཚོ་ལ་ད་དེ་འདྲའི་གི་དཀའ་ངལ་མང་པོ་ཞིག་འཕྲད་དང་འཕྲད་བཞིན་པའི་སྐབས་ལ་ཡིན་དུས་ཙམ་པ་ལ་ཡང་ང་ཚོ་ཚོགས་པའི་བརྒྱུད་ནས་གང་ཐུབ་ཐུབ་གལ་སྲིད་འདི་ནང་ལ་ང་ཚོ་གི་ཚོགས་མི་ཡིན་ཚར་བ་ཞུ་ལ་སྨན་ཁང་དེ་ནས་ནར་སིང་ཧོམ་ནས་ས་ཆ་ད་སྡུག་ག་འགྲོ་བྱས་ནས་ཕར་འཐེན་བྱས་གང་ཐུབ་ཐུབ་ས་ཆ་ཡག་ག་ཅིག་ལ་བླུག་ཐུབ་ཡས་ཀྱི་ཐབས་ཤེས་དེ་ང་ཚོ་གིས་བཏང་དགོས་པ་རེད་རོ། ནམ་རྒྱུན་ནས་ད་གཙོ་བོ་དཀའ་ངལ་ཡོད་རྒྱུ་དེ་ཚོ་ཚོགས་མི་སུ་ལ་དཀའ་ངལ་གང་འདྲས་བྱུང་བ་ཞིག་ནས་ང་ཚོ་གིས་གང་ཐུབ་ཐུབ་ད་ཚོགས་པའི་བརྒྱུད་ནས་ད་སེལ་ཐབས་ཐབས་ཤེས་བཏང་དགོས་པ་རེད། ཨ་ནི་ད་ག་ནང་བཞིན་ནམ་རྒྱུན་ཡིན་ན་སྨན་ཁང་དེ་བ་ལ་ཡིན་ནའི་ད་གཙོ་བོ་དམིགས་བསལ་ད་དུང་སློབ་གྲྭ་ཐོན་ཚར་ཟེར་བ་ཅིག་ཡིན་པ་ཞིག་ནས་ཡང་ལམ་སང་ལས་ཀ་རག་ཡས་ཁག་པོ་ཡོད་མཁན་དེ་འདྲའི་གནས་ཚུལ་མང་པོ་ཡོང་གི་ཡོད་རེད་རོ། ཡང་གཅིག་གིས་གཅིག་གི་བརྒྱུད་ནས་གལ་སྲིད་མ་འགྲོ་བ་ཞིག་ནས་ཡང་ལས་ཀ་མ་རག་ཡ་དེ་འདྲའི་གནས་ཚུལ་ཡིན་ཙམ་པ་ལ་ཡང་ང་ཚོ་ཚོགས་པའི་བརྒྱུད་ནས་ཡང་གཅིག་འགྲོ་བ་ཞིག་ན་ཡང་ལས་ཀ་མང་ང་རག་ཡིན་སོང་བ། ད་ད་ལྟ་བར་དུ་ང་ཚོ་ཚོགས་པའི་བརྒྱུད་ནས་ལོ་2་ནང་ལོགས་ལ་ད་སྨན་ཁང་ཆེ་ཆེ་དྲག་ག་དྲག་ག་ལས་ཀ་རག་ཡ་ཁག་པོ་ཡིན་ཙམ་པ་དེ་འདྲ་ལ་ཡང་ང་ཚོ་བོད་པ་མང་པོ་ཅིག་བཅུག་ཐུབ་ཡས་ཀྱི་དེ་འདྲའི་ཕྱག་རོགས་གནང་ཐུབ་སོང་ཁོ་རང་ཚོ་ལ། ཚོགས་པའི་གི་ངོས་ནས་བོད་མི་ཚོ་ལ་སྨན་ཁང་ཁག་གི་ནང་ལ་ལས་ཀ་ཅིག་ཕྱག་ལས་རག་ཡ་ལ་རྣམ་པ་ཚོ་གི་མཐུན་འགྱུར་རོགས་རམ་ག་འདྲ་བྱས་ནས་བྱེད་ཐུབ་ཀྱི་ཡོད་རེད། ད་གཙོ་བོ་ང་ཚོ་གི་སྨན་ཁང་ནང་གཉེར་ནས་ཡོད་མཁན་གྱི་རྒྱུན་ལས་ཅིག་ཡིན་པ་ཞིག་ན་ཨ་ནི་ད་ག་ནང་བཞིན་ད་ང་ཚོ་ཚོགས་པ་བཙུགས་ནས་བྱས་ང་ཚོ་གི་ཡང་སྨན་ཁང་གི་དཔོན་པོ་མཐོ་མཐོ་དེ་ཚོ་མཉམ་པོ་ང་ཚོ་གི་ཚོགས་པའི་བརྒྱུད་ནས་གང་ཐུབ་ཐུབ་འབྲེལ་བ་འགྲོ་བཞག་ནམ་རྒྱུན་དུས་ཆེན་ཁག་དེ་བ་ལ་ང་ཚོ་གི་ཡི་གེ་ར་བཏང་ཀར་ར་བཏང་ཡང་དེ་འདྲའི་ཅིག་མེ་ཏོག་ར་བཏང་དེ་འདྲའི་གི་ང་ཚོ་གི་འབྲེལ་བ་བཞག་བྱས་ད། Tibetan Nurses Association ལབ་ཡ་ཅིག་ཡོད་རེད་ལབ་ཡ་ཅིག་ཡང་ཁོ་རང་ཚོ་གི་ཚང་མ་གི་སེམས་པ་ནང་ལ་དེ་འདྲ་བཅག་ཐུབ་ཡ་ང་ཚོ་གི་ཨ་ནི་ཡང་ད་ག་ནང་བཞིན་སྨན་ཁང་མང་ཆེ་ལ་བོད་པ་མང་ཆེ་གི་ད་ད་ལྟ་བར་དུ་གི་དངོས་གནས་མིང་དཔེ་མ་སྲིད་ཡག་པོ་བཞག་ཡོད་རེད། ཁོ་རང་ཚོ་གི་ཕྱག་རོགས་ཐོག་ལ་ཡིན་ནའི་ག་འདྲ་ཡིན་ན་ཨ་ནི་བོད་པ་ཅིག་ཡིན་ལབ་སོགས་ཞུ་ལ་ད་ད་ལྟ་བར་དུ་ནིའུ་ཡོག་དང་ནིའུ་ཇར་སི་ནང་ལ་བོད་པ་ཅིག་ཡིན་ལབ་ཙམ་པ་ལ་སྨན་ཁང་ག་བ་རེ་བྱས་ནའི་ཁོ་རང་ཚོ་གི་དགའ་བསུ་བྱས་ནས་ལེན་གི་འདུག་ད་ལྟ་བར་དུ། གོང་གི་ད་ཁྱོད་རང་གིས་བཀའ་ལན་གནང་བ་དེ་དང་འབྲེལ་བ་ཅིག་ཏུ་རྣམ་པ་ཚོ་ད་ཅིག་གི་ཚོགས་པ་དེ་ནང་ལོགས་ལ་མི་སྣ་200་ཙམ་ཅིག་བོད་མི་200་ཙམ་ཅིག་ཡོད་གསུངས་དུས་ཙམ་པ་ཁྱོད་རང་ཚོ་ནང་ཁུལ་ཡང་ཅིག་བསམ་ཚུལ་བརྗེ་ལེན་བྱེད་ཡས་ཅིག་ལམ་སྟོན་བྱེད་ཡས་ཁྱོད་རང་ཚོ་གཅིག་གིས་གཅིག་ལ་རོགས་པ་བྱེད་ཡས་དང་སློབ་གསོ་རྒྱབ་ཡས་དང་དེ་འདྲའི་ག་འདྲའི་རོགས་ཅིག་ཡོང་གི་འདུག་ད་དེ་ད་ལྟ་ང་ཚོ་ཚོགས་པ་དེ་བཙུགས་ནས་བྱས་ད་ལྟ་བར་དུ་ང་ཚོ་ཚོགས་པ་བཙུགས་དུས་ཙམ་པ་ལ་དམིགས་ཡུལ་ད། དམིགས་ཡུལ་གཅིག་དེ་ག་རེ་ཟེར་ན་ང་ཚོའི་ད་འཕྲོད་བསྟེན་ནང་ལོགས་ལ་ག་ལབ་དགོས་རེད། ཕྱག་ལས་གནང་མཁན་མང་པོ་ཅིག་ཡོད་རེད། ད་ནིའུ་ཡོག་དང་ནིའུ་ཇར་སི་ས་གནས་གཅིག་པོ་མིན་པ་ས་ཆ་མང་པོ་ཅིག་ལ་ཡོད་དུས་ཙམ་པ་ལ་ད་ང་ཚོའི་དམིགས་ཡུལ་གཅིག་དེ་ད་ས་ཆ་ག་བ་ག་ས་ནས་ད་ང་ཚོ་གི་མཉམ་རུབ་བྱེད་བྱས་ཚང་མ་ད་ག་ལབ་དགོས་རེད། ཉིས་སྟོང་མ་སོང་ན་ཉིས་སྟོང་གཅིག་གི་བར་ལ་ང་ཚོ་གལ་སྲིད་མཉམ་པོ་ཡོང་བ་ཞིག་ན་ཨ་ནི་ཡང་ཕར་ཚུར་འབྲེལ་ལམ་ཡོང་ཡས་ད་དེ་འདྲའི་གི་དམིགས་ཡུལ་སེམས་ཅིག་བཙུགས་ཡོད་དུས་ཙམ་པ་ལ་ད་འདི་གི་བཀའ་དྲིན་གྱིས་ཨ་ནི་ག་ལབ་དགོས་རེད། ད་ལྟ་བར་དུ་ང་ཚོ་འདི་ན་ཚོགས་མི་200་ཙམ་ཡོད་རྒྱུ་དེ་ནམ་རྒྱུན་ཡིན་ན་ཕར་ཚུར་ངོ་སྤྲོད་ཡོང་མ་རེད། ངོ་ཤེས་ཀྱི་ཡོད་མ་རེད། ཁྱེད་རང་སྨན་ཁང་ག་བ་ཡིན་མིན་ད་དེ་འདྲའི་སུ་གཅིག་ངོ་སྤྲོད་ཡོད་མ་རེད། ད་ཚོགས་པའི་བརྒྱུད་ནས་ད་ལྟ་བར་དུ་ད་མི་མང་པོ་ཅིག་ཕར་ཚུར་ངོ་སྤྲོད་ཡོང་ཡས་དང་མི་མང་པོ་ཅིག་གྲོགས་པོ་གྲོགས་མོ་ཆགས་ཡས་དང་ད་ག་ནང་བཞིན་ད་ཚོགས་པ་འདི་གི་བཀའ་དྲིན་གྱིས་བྱས་ནས་ཨ་ནི། གལ་སྲིད་སློབ་སྦྱོང་ཆེན་པོ་ཐོན་མཁན་སློབ་སྦྱོང་མཐོན་པོ་ཐོན་མཁན་དེ་འདྲ་དང་ཡང་ང་ཚོ་གི་ ག་འདྲ་འདྲ་བོ་ཡིན་པ་ཞིག་ནས་ཕར་ཚུར་ང་ཚོ་གི་འབྲེལ་ལམ་བྱེད་བྱས་ཚོགས་པའི་བརྒྱུད་བྱས་ཡང་དེ་འདྲ་དེ་འདྲ་ཞིག་གནང་ན་ཡག་ག་འདུག་དེ་འདྲ་དེ་འདྲ་བྱེད་པ་ཞིག་ན་ཡང་ང་ཚོ་གི་གའི་ཌེན་སི་ཚོ་ཞིག་ང་ཚོ་ནམ་རྒྱུན་ནས་ཚོགས་མི་རང་ལ་ཡང་ང་ཚོ་གི་དེ་འདྲའི་གི་ལས་འགུལ་དེ་འདྲའི་སྤེལ་གྱི་ཡོད་ནམ་རྒྱུན་ནས། ད་Tibetan Nurses Association ནམ་བོད་ཀྱི་སྨན་ཞབས་པའི་མཐུན་ཚོགས་ཀྱི་གྲོང་ཁྱེར་ནིའུ་ཡོག་ནང་ལ་རྣམ་པ་ཚོ་གི་ཡན་ལག་གི་ཚོགས་པ་ཅིག་བཙུགས་འདུག་འདི་སྐོར་ལ་ཅིག་གསུངས་གནང་དང་། འདི་གྲོང་ཁྱེར་ཡང་ནིའུ་ཡོག་དང་ནིའུ་ཇར་སི་ཙམ་མ་ཡིན་པའི་ས་གནས་གཞན་པ་ལ་ཡན་ལག་བཙུགས་ཡས་དེ་ག་འདྲ་ཞིག་བྱུང་རེད། ད་ད་ལྟ་མི་ནི་སོ་ཊ་ལབ་ཡ་དེ་ད་ས་ཆ་ཨ་རིའི་ནང་ལོགས་ནས་ཡང་བོད་པའི་མི་འབོར་ཆེ་ཅིག་ཡིན་པའི་རྐྱེན་དང་ནས་ད་ག་ནང་བཞིན་མི་ནི་སོ་ཊ་ནང་ལོགས་ལ་ཡང་སྨན་ཁང་ཁག་མང་པོ་ལ་བོད་པ་མང་པོ་ཅིག་ཕྱག་ལས་གནང་གི་ཡོད་དུས་ཙམ་པ་ལ། ཨ་ནི་ད་ལྟ་ཆོས་འཛོམས་ལགས་ནམ་རྒྱུན་ནས་མི་ནི་སོ་ཊ་ལ་བཞུགས་དུས་ཙམ་པ་ལ་སྨན་ཁང་ལ་ཕྱག་ལས་གནང་མཁན་ཅིག་རེད་ཤག་མོ་རང་མཉམ་པོ་འབྲེལ་བ་བྱུང་བྱས་ཨ་ནི་ང་ཚོ་གི་ད་ཚོགས་པ་དེ་འདྲས་ཅིག་ཡོད། མོ་རང་ནམ་རྒྱུན་ནས་ཅིག་ཝེབ་སའིཊ་འདྲ་བོ་ཅིག་མ་རེད། མོ་རང་གི་ཕེ་སི་བུག་འདྲ་བོ་ཅིག་འདུག་ད་འདི་གི་བརྒྱུད་བྱས་མོ་རང་མཉམ་པོ་འབྲེལ་བ་བྱུང་བྱས་ང་ཚོ་གི་ད་མི་ནི་སོ་ཊ་འདྲ་བོ་ཅིག་ལ་ང་ཚོ་བྷི་རན་ཆི་ཅིག་བཙུགས་ཐུབ་ན། ད་ག་ནང་བཞིན་ང་ཚོ་ཚོགས་པའི་གི་དམིགས་ཡུལ་དེ་ད་ལྟ་མ་འོངས་པ་ད་ས་གནས་ག་བ་ཡིན་པ་ཞིག་ནས་ས་གནས་བོད་པ་ག་བ་མང་པོ་ཡོད་ས་གནས་ལ་ང་ཚོ་གི་ད་TNA ལབ་ཡ་དེ་ཕར་བཙུགས་ཐུབ་ཡས་ཀྱི་དེ་འདྲའི་ཐབས་ཤེས་བཏང་བཞིན་པ་ཡིན། དང་པོ་དེ་ང་ཚོ་ད་དེ་ལ་མི་ནི་སོ་ཊ་ལ་བཙུགས་ཐུབ་པ་བྱུང་རེད། ད་ངས་དེ་ནས་ཅིག་མི་ནི་སོ་ཊའི་བོད་ཀྱི་སྨན་ཞབས་མཐུན་ཚོགས་ཀྱི་འབྲེལ་མཐུད་པའི་ཕྱག་ལས་གནང་བཞིན་པ་བསྟན་འཛིན་ཆོས་འཛོམས་ལགས་ལ་བཀའ་འདྲི་ཁ་ཤས་ཞུ་གི་ཡིན། བསྟན་འཛིན་ཆོས་འཛོམས་ལགས། དང་པོ་འདི་ཅིག་གསུངས་དང་། ད་མི་ནི་སོ་ཊ་ཁུལ་ལ་ད་ལྟའི་ཆ་ལ་སྨན་ཞབས་དང་འབྲེལ་བའི་གང་ལྟར་ཕྱག་ལས་གནང་མཁན་མང་ལོས་འདྲ་བོ་ཅིག་རེད། ད་ཚོད་དཔག་འདྲ་བོ་ཅིག་གནང་བ་ཡིན་ན་བོད་མི་མང་ལོས་ཡོད་རེད། ལ་ད་བོད་པ་ད་མི་1000ལྷག་ད་ཨེ་འདྲའི་སྨན་ཁང་ནང་ཕྱག་ལས་གནང་བཞིན་པ་རེད་ཤག་ད་ལྟ། ཨ་ལས་1000ལབ་དུས་ཙམ་པ་ཨ་ནི་མང་པོ་རེད་བ། ད་མི་ནི་སོ་ཊའི། ད་འདི་སྨན་ཞབས་གཅིག་པོ་མིན་པ་སྤྱི་རང་སྤྱི་ཡོངས་ཀྱི་ད་འཕྲོད་བསྟེན་དང་ག་རེ་འབྲེལ་བ་ཡོད་རྒྱུ་ལས་ཀ་བྱེད་མཁན་ཡོད་རེད་བ། རེད་རེད། དེ་འདྲས་ཡ། ལགས་ལགས། ད་འདི་ནས་ཡང་ཅིག་བོད་ཀྱི་སྨན་ཞབས་མཐུན་ཚོགས་ནང་ལ་ད་བོད་ཀྱི་སྨན་ཞབས་མཐུན་ཚོགས་ཀྱི་ལས་ཁུངས་ཨ་མ་དེ་གྲོང་ཁྱེར་ནིའུ་ཡོག་ལ་འདུག་གྲོང་ཁྱེར་ནིའུ་ཡོག་གི་ཡན་ལག་ཅིག་ད་གྲོང་ཁྱེར་མི་ནི་སོ་ཊ་ལ་ཆགས་བསྡད་ཡོད་དུས་ཙམ་པ་མི་ནི་སོ་ཊའི་བོད་ཀྱི་སྨན་ཞབས་མཐུན་ཚོགས་ཀྱི་ནང་ལ་ཚོགས་མི་མང་ལོས་འདྲ་བོ་ཅིག་ཡོད་པས། ད་ལྟ་2016ལོ་ལ་དེ་འགོ་བཙུགས་པ་ཕྱི་ཟླ་7པ་ནང་ལ་འདྲེས་འགོ་བཙུགས་དུས་ང་ཚོ་རྒྱུན་ལས་ལྔ་མ་ཞིག་མེད། ཨ་ནི་ད་ལྟ་ཆ་ལ་ང་ཚོ་ད་ལོ་གཅིག་རྗེས་ལ་ང་ཚོ་རྒྱུན་ལས་དེ་ཅིག་བརྗེ་པོ་རྒྱག་དུས་རྒྱུན་ལས་ཁ་ཤས་རང་འཇགས་བསྡད་བྱས་ད་ལྟ་རྒྱུན་ལས་བདུན་བྱས། ཨ་ནི་འདི་ནང་ལ་ང་ཚོ་མཉམ་ཞུགས་བྱེད་མཁན་ག་ལ་གང་འཚམ་ཞིག་ཡོད་རེད་ལ། ཚོགས་མི་ཟེར་དགོས་རེད་བ། ད་ཚོགས་མི་མང་པོ་ཡོད་གསུངས་ཡོད་རེད་བ། ཚོགས་མི་ད་30ལྷག་ཙམ་ཡོད་ས་རེད། ད་ཁྱོན་བསྡོམས་མདོར་ན། ཨ་ལས་ལགས་ལགས། ད་རྣམ་པ་ཚོ་ཡང་ཅིག་གི་མི་ནི་སོ་ཊའི་ནང་ལ་ཅིག་གི་སྨན་ཞབས་མཐུན་ཚོགས་ཀྱི་ལས་དོན་འདྲ་བོ་ཅིག་ག་རེ་རེ་ཅིག་གནང་ཐུབ་ཀྱི་ཡོད་རེད། ལགས། ད་ང་ཚོ་2016ནས་ད་ལྟ་བར་དུ་ད་ནམ་རྒྱུན་དུ་འདྲ་བོ་ཅིག་གནང་བསྡད་ཡོད་རེད། ད་ལྟ་2016ནང་ལ་བྱས་པ་ན་ང་ཚོ་དང་པོ་ཅིག་འགོ་བཙུགས་བྱས། ཨ་ནི་དེ་ནས་ང་ཚོ་ཧེལ་ཐི་ཕེར་ལབ་ཀྱི་འདུག་ཨ། ད་འདི་དུས་ཙམ་པ་ལ་ང་ཚོ་ད་མི་མང་པོ་ཅིག་བསྐོང་བྱས། འདི་དུས་ང་ཚོ་སར་ཝེ་བྱས་ཞིབ་དཔྱོད་ཅིག་བྱེད་དུས་ཙམ་པ་ལ་ནི་ཁོང་ཚོ་མང་ཆེ་མི་50འདྲ་བོ་ཅིག་ལ་ང་ཚོ་ད་བྱེད་དུས་ཨ་ནི་སྙིང་དང་ཨ་ནི་ཌའི་བི་ཊིས་ལབ་ཀྱི་ར་གཅིན་སྙི་ན་ཚ་ལབ་ཀྱི་འདུག་ཨ། ད་བོད་སྐད་ནང་ལ་ཁོང་ཚོ་དེ་འདྲས་ཀྱི་ཐོག་ལ་ནི་དོ་སྣང་མང་ང་འདྲ་བོ་ཅིག་བྱས། ཨ་ནི་ན་ཚ་མང་ང་ཡོད་ཀྱི་འདྲ་བོ་ཞིག་འདུག་དེ་འདྲའི་ཐོག་ལ་ང་ཚོ་ད་ཨ་ནི་འགྲེལ་བཤད་འདྲ་བོ་དང་ཨ་ནི་གོ་རྟོགས་སྤེལ་འདྲ་བོ་བྱེད་རོགས་ཞེས་གསུངས་སོང་། ཨ་ནི་དེ་འདྲས་ད་དེ་དུས་ཙམ་པ་ལ་ང་ཚོ་དེ་འདྲས་འདྲ་བོ་ཅིག་བྱས། ཨ་ནི་ཡང་ང་ཚོ་མ་གི་དུས་འཁོར་དབང་ཆེན་ལ་ཡང་བོད་སྐད་ལ་མེ་ཌི་ཀལ་ཀེམ་དེ་24ཨ་ཝར་སི་ལ་ནི་ཚོགས་ཀྱི་འདུག་ཨ་ནི་དེ་དུས་ཡང་ང་ཚོ་དངུལ་བཏང་ཡ་བྱས། ཨ་ནི་དེ་འདྲས་ད་ང་ཚོ་འདི་ཚོགས་པ་དེ་གསར་པ་གསར་རྐྱང་འདྲ་བོ་ཅིག་ཡིན་དུས་ཙམ་པ་ལ་སྨན་ཞབས་པ་གཅིག་པོ་ཅིག་མེད་པ་བྱས། འཕྲོད་བསྟེན་ནང་ལ་ལས་ཀ་བྱེད་མཁན་ཡིན་ན་རེད། སློབ་སྦྱོང་བྱེད་མཁན་ཡིན་ན་རེད། དོ་སྣང་བྱེད་མཁན་ཡིན་ན་རེད། དེང་སང་ད་འཕྲོད་བསྟེན་ནང་དོ་སྣང་བྱེད་མཁན་དཔེ་མང་པོ་ཞེ་པོ་ཅིག་འདུག་ཨ་ནི་དེ་འདྲས་སུ་ཡིན་ཡང་ཨ་ནི་ང་ཚོ་མཉམ་ཞུགས་བྱེད་རོགས་བྱེད། ཨ་ནི་ང་ཚོ་ལས་འགུལ་ག་རེ་སྤེལ་དུས་ཨ་ནི་ཡོང་རོགས་བྱེད། ཨ་འདྲ་བྱས་ནས་ད་དེ་ཡར་རྒྱས་ཡག་པོ་ཡག་པོ་ཆགས་སོང་། ཨ་ནི་ང་ཚོ་འདི་ག་ལ་ལམ་སྟོན་བྱས་དང་ཨ་ནི་སྤྱི་ཡོངས་ནས་ང་ཚོ་ད་བོད་དེ་ལ་མི་ནི་སོ་ཊ་བོད་རིགས་སྤྱི་མཐུན་ཚོགས་པ་ཡོད་ར། དེ་མཉམ་དུ་ལ་འབྲེལ་བ་དཔེ་ཡག་པོ་བྱས་ནས་ང་ཚོ་ང་རང་ཚོ་ཡང་ཁོང་ཚོ་རྩ་ནས་དཔེ་མང་པོ་ཤེས་ཡས་འདུག་ར། ཨ་ནི་ཁོང་ཚོ་པ་ནི་ང་ཚོ་ལ་རྒྱབ་སྐྱོར་ཡག་པོ་བྱས། བོད་མི་ནི་སོ་ཊ་མི་གི་རྒྱབ་སྐྱོར་ཡག་པོ་བྱས་ནས་ཨ་ནི་ང་ཚོ་མིཌ་ཝེ་སི་ཊི་ག་ཚོད་ང་ཚོ་འདི་འདྲ་དང་བླངས་བྱས། ད་ལྟ་བྱང་ཨ་མི་རི་ཀ་མིཌ་ཝེ་སི་ཊི་སི་པོར་ཊི་སི་དེ་ཚོགས་འདུག་ཨ། དེ་ལ་ཨ་ནི་འོ་འདི་དུས་ང་ཚོ་རོགས་པ་བྱས་བྱས། ཨ་ནི་ཡང་ང་ཚོ་དེ་ལ་མི་ནི་སོ་ཊ་ལ་ད་བོད་པ་ཕྱི་ལོགས་ནས་མི་མང་པོ་ཞིག་སླེབས་ཀྱི་འདུག་ཨ། ཨ་ནི་དེ་དུས་ང་ཚོ་ཡང་ཁ་ཚིག་དེ་ལ་ཟླ་ཉིན་དེ་ལ་སྤྱི་ཟླ་10པ་ནང་ལ་སྨན་རྩིས་ཁང་ནས་ནི་སློབ་ཕྲུག་འདྲ་ཨེམ་ཆི་ཐོན་རོགས་འདྲ་བོ་ཅིག་ས་ཕལ་ཆེར་ཨིན་ཊརན་སི་ལབ་ཀྱི་འདུག་ཨ་ནི་ཁོང་ཚོ་ཕེབས་བྱས་ནི་ང་ཚོ་སྨན་རྩིས་ཁང་གི་འགོ་ཁྲིད་མཉམ་དུ་འདྲ་བོ་ཅིག་བྱས་ནས་ང་ཚོ་ཡང་བོད་པའི་སྨན་གྱི་ཐོག་ལ་ནི་གསོ་བ་རིག་པ་ཐོག་ལ་འགྲེལ་བཤད་རྒྱག་ཡ་བྱས་ནི། ད་ང་ཚོ་ཁ་ཚིག་སྤྱི་ཟླ་12ཅིག་ལ་ 2017གྱི་སྤྱི་ཟླ་12ནང་ནི་ང་ཚོ་གི་ད་ཤུགས་ཅིག་རྒྱག་ནས་ནི་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་མཉམ་དུ་མི་ནི་སོ་ཊ་བོད་རིགས་སྤྱི་མཐུན་ཚོགས་པ་མཉམ་དུ་འབྲེལ་བ་ཡག་པོ་ཅིག་བྱས་ནས་ང་ཚོ་ཤུགས་རྒྱག་ནས་ནི་ང་ཚོ་ཨ་རིའི་གཞུང་ནས་དེ་ཨ་རི་ད་སི་ཊེ་ཊི་མི་ནི་སོ་ཊ་རང་གི་ང་ཚོ་ལ་གྷི་རན་ཊི་ཅིག་རག་སོང་། སྒོར་མོ་5000ཅིག་རག་སོང་། དེ་དུས་ང་ཚོ་ད་ང་རང་ཚོ་ལས་འགུལ་སྤེལ་དུས་ད་དཔལ་འབྱོར་དཀའ་ངལ་ཡོད་པ་རེད། ཨ་ནི་དེ་དུས་ད་ཨེ་འདྲས་དངུལ་རག་དུས་ཙམ་པ་ང་རང་ཚོ་བྱེད་ཡོད་པ་ནང་བཞིན་འདོད་པ་ནང་བཞིན་ཨ་ནི་ད་དངུལ་རག་དུས་ཙམ་པ་ལ་ག་ན་དངུལ་དང་མི་མང་རྒྱབ་སྐྱོར་ཚང་མ་ཅིག་ཚོགས་པ་ཅིག་འགོ་བཙུགས་དུས་འདི་ཚང་མ་དཔེ་གལ་ཆེན་པོ་རེད་དོ། ཨ་ནི་འོན་ཏེ་ནི་ང་ཚོ་ད་ལན་དེ་ལ་ང་ཚོ་ད་སེམས་ཀྱི་འཕྲོད་བསྟེན་སྒང་ལ་ནི་ང་ཚོ་གི་ཅིག་མང་བ་དོ་སྣང་བྱེད་ཡིན། གང་ལབ་ན་ང་ཚོ་ཡང་ང་ཚོ་ད་ལོ་མ་རེད། ད་ངས་དེ་ལ་2017གྱི་འདི་ནང་ལ་སར་ཝེ་བྱེད་དུས་ཙམ་པ་ཡང་ཞིབ་དཔྱད་བྱེད་དུས་ཡང་མང་ཆེ་ཌི་པི་རེ་ཤན་དང་བོད་སྐད་ནང་སེམས་ངལ་ལབ་ཀྱི་འདུག་ར། ད་འོན་ཏེ་ཌི་པི་རེ་ཤན་དང་ཨེ་འདྲ་ཐོག་ལ་སེམས་ཁམས་ཀྱི་དཀའ་ངལ་གང་ལྟར། ལའོ་ད་སེམས་ད་ཨ་རི་ལ་མང་ཆེ་ད་འཕྲོད་བསྟེན་ད་ཕི་ཛི་ཀ་ལི་ལའོ་ར་ད་ཨེ་འདྲ་ཡག་པོ་འགྲོ་ཅིག་བདེ་བ་ལ་ད་ག་རེ་ཡིན་ན་ཡག་པོ་འདུག་ད་སེམས་ཀྱི་ཐོག་ལ་དེང་སང་བོད་པ་ནང་ལ་ད་ན་ཚ་མང་པོ་ཞིག་འདུག་ལབ་ནས་ནི་ང་ཚོ་དེ་འདྲའི་ཐོག་ལ་ནི་ང་ཚོ་གི་མེན་ཊལ་ཧེལ་ཐི་ཨ་ཝེར་ནེ་སི་ལབ་ནས་ད་དེ་སེམས་ཀྱི་ཐོག་ལ་ནི་གོ་རྟོགས་སྤེལ་བྱས། ཨ་ནི་ང་ཚོ་སྤྱི་བཏང་ནས་ད་འདི་ནང་ལོགས་ནས་ནི་ཌི་པི་རེ་ཤན་བྱས། ནི་ཁ་ཅིག་རང་ཡང་ང་ཚོ་ཌི་པི་རེ་ཤན་སྒང་ལ་ང་ཚོ་གི་བོད་པ་གི་ཐོག་ནས་རེད། ཨ་ནི་ཡང་ཕྱི་ལུགས་པ་ཐོག་ནས་རེད། སྨན་བཅོས་དང་ཨ་ནི་དེ་ལ་བཅོས་ཐབས་དང་དེ་འདྲའི་སྐོར་ལ་ང་ཚོ་གི་བགྲོ་གླེང་བྱས་ཚང་མ་བྱས་པས། ཨ་ནི་དེ་དུས་ལས་འགུལ་དེ་ཚོ་སྤེལ་དུས་ཙམ་པ་མི་མང་པོ་ཅིག་དཔེ་དགའ་བོ་བྱས་སོང་། ཨ་ནི་ད་ལྟ་དེ་མི་ནི་སོ་ཊ་ནང་ལ་ཨེ་འདྲ་ད་ལྟ་བར་དུ་བྱུང་ཡོད་མ་རེད་ཟེར་བ། ཨེ་འདྲ་ཐོག་ནས་ཨེ་འདྲ་འགྲེལ་བཤད་རྒྱག་ཡ་དེ་དཔེ་ཡག་པོ་འདུག་ཨ་ནི་ང་ཚོ་ད་ལྟ་ང་ཚོ་རྒྱུན་ལས་ནང་ལ་ནི་ཨེམ་ཆི་ལགས་བྱས། ཨ་ནི་ང་ཚོ་མེན་ཊལ་ཧེལ་ཐི་ཐེ་ར་པི་སི་དང་ཨ་ནི་ཡང་ག་རེ་ཨལ་ཀོ་ཧོལ་དང་གེམ་བྷི་ལིང་ག་ཅིག་ཐེ་ར་པི་སི་ཀའུན་སི་ལར་དེ་འདྲ་ཡོད་རེད། ཨ་ནི་ཁོང་ཚོ་གིས་ཡང་ཁ་ཅིག་ཆང་རག་དང་ཨེ་འདྲ་བཏུང་མིན་ཐོག་ལ་ཡང་ལམ་སྟོན་བྱས་དང་ཨེ་འདྲ་ཡང་ང་ཚོ་ལས་འགུལ་སྤེལ་རེད། ཨ་ནི་རེད། ལས་འགུལ་མང་པོ་ཞིག་ཡོད་རེད། ད་ལ། ད་རྣམ་པ་ཚོ་གིས་མི་ནི་སོ་ཊ་ཁུལ་ལ་ལས་འགུལ་མ་འདྲ་བ་མང་པོ་ཅིག་སྤེལ་གནང་གི་ཡོད་ས་རེད། ད་ང་ཚོ་དུས་ཚོད་ཀྱི་རྐྱེན་པས་ཆ་ཚང་ཅིག་གསུང་ཐུབ་ཀྱི་མི་འདུག་འདི་ཅིག་གསུངས་དང་། ད་ལྟ་ཆོས་འཛོམས་ལགས་ཅིག་ད་མི་ནི་སོ་ཊ་ནང་ལ་ཡིན་པ་ཡིན་ན་བོད་པ་གང་འཚམ་མང་པོ་ཡོད་དུས་ཙམ་པ། མི་ནི་སོ་ཊའི་བོད་མི་ཚོ་ལ་འཕྲོད་བསྟེན་དང་འབྲེལ་བའི་ད་དཀའ་ངལ་ཚབས་ཆེ་ཤོས་འདྲ་བོ་ཅིག་དཀའ་ངལ་འབོད་ཤོས་འདྲ་བོ་ཅིག་མང་ཤོས་འདྲ་བོ་ཅིག་ག་རེ་ཡོང་གི་འདུག་ད་མང་ཤོས་ལབ་ན་ད་འདི་རང་རེད་ཤག་ད་སྙིང་ག་རེ་སྙིང་གི་ན་ཚ་ལབ་ཀྱི་ད་ཧར་ཊི་བྱས། ཨ་ནི་ཌའི་བི་ཊིས་ཤུ་གར་ན་ཚ། ང་ཚོ་ད་ལོ་རེ་རེ་ལ་ད་ང་ཚོ་ཧེལ་ཕེར་དེ་འཚོ་བའི་གི་ང་ཚོ་འབད་བརྩོན་བྱེད་ཡོད། ག་ལབ་ན་འོ་དེ་དུས་ང་ཚོ་ད་གལ་སྲིད་ད་ཕ་གི་ལ་དེ་དུས་ཧེལ་ཕེར་སྐབས་སུ་ཨེམ་ཆི་ལགས་དང་ད་སྨན་ཞབས་པ་དང་ཚང་མ་ཨེ་འདྲ་བྱས་ནས་བསྡད་ཡོད་དུས་ནི་མི་རྒན་པ་མང་པོ་དཔེ་ཁ་ཚིག་དེ་འཁྲུངས་སྐར་སྐབས་སུ་ང་ཚོ་འདི་བཟོ་དུས་མི་རྒན་པ་དཔེ་མང་པོ་སླེབས་སོང་ར། ཨ་ནི་ཁོང་ཚོས་ད་དེ་འདྲའི་ཐོག་ལ་འགྲེལ་བཤད་དེ་བོ་བྱས་ནས་རྒྱག་རོགས། ཨ་ནི་ཁོ་རང་ཚོ་དཔེ་ཡག་པོ་འདུག་གསུང་གི་འདུག་ག་ལབ་ན་ཡང་ཨིན་ཇི་གི་ད་སྨན་ཁང་ལ་བདེ་བ་སྟོན་གི་ད་ཡོད་རེད། ནི་བོད་སྐད་ཐོག་ནས་འགྲེལ་བཤད་རྒྱག་ན་ཏིས་ཅིག་གོ་བདེ་ཡ་བྱས། ཨ་ནི་ཅིག་སེམས་པ་ཡང་ཏིས་ཅིག་ཨོ་འགྲོ་ག་ལ་གོ་ཡག་ཚོད་རོ་ཨེ་འདྲ་འགྲོ་ཅིག་ས་རེད་ལ། ཅིག་ཨ་མི་རི་ཀའི་མི་མང་ཚོ་ལ་མི་མང་ཚོའི་ཁྲོད་ལ་ཡིན་པ་ཡིན་ན་ལོ་རེ་རེ་ལ་ཅིག་ཨེམ་ཆི་བརྟག་དཔྱད་བྱེད། འཕྲོད་བསྟེན་བརྟག་དཔྱད་བྱེད། སྔོན་འགོག་གི་གང་ལྟར་འཕྲོད་བསྟེན་བརྟག་དཔྱད་བྱེད་འདི་དར་སོ་ཆེན་པོ་རེད། ད་ཁོང་ཚོ་ཅིག་ཡིན་གཅིག་མིན་གཅིག་གནང་གི་འདུག་བ། ཅིག་བོད་མི་ཚོའི་ཁྲོད་ལ་ཡང་འདི་དར་སོ་ཆེ་ལོས་འགྲོ་བཞིན་འདུག་བས། དེ་འདྲའི་མ་གནང་མཁན་མང་ལོས་འདུག་གནང་མཁན་མང་ལོས་འདུག་ད་དེ་འདྲའི་ཞིབ་འཇུག་གནང་ཡ་བྱུང་ཡོད་ན་མེད་ན། ལའོ། ང་ཚོ་ཟླ་ཉིན་འདི་ལ་ཞིབ་འཇུག་བྱེད་དུས་ང་ཚོ་འོ་འདི་དྲི་བ་འདི་བསྐུར་ཡོད། ཨིན་ཤོ་རན་སི་ཡོད་ན་མེད་ན་བྱེད་ར། ཨིན་ཤོ་རན་སི་མེད་ན་ནི་ཡང་འདི་བརྟག་དཔྱད་བྱེད་ལ་དུས་སུ་དཀའ་ངལ་འཕྲད་ར། ཁ་ཤས་ཡང་ད་ཕལ་ཆེར་མི་གཞོན་གཞོན་མང་ཆེ་འགྲོ་ཅིག་ད་ལོ་30དང་40བར་དེ་ཚོ་མང་ཆེ་འགྲོ་ཅིག་20ནས་40དེ་ཚོ་མང་ཆེ་འགྲོ་ཅིག་ད་བྱེད་མཁན་འགྲོ་ཅིག་ཡིན་ས་རེད། ཡང་དེ་གཞོན་གཞོན་དེ་ཚོ་ད་གནང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་ལས་ཁང་ཡིན། གཤམ་ལ་ནོར་བུ་བསམ་འཕེལ་ལགས་ཀྱིས་དེ་རིང་གི་འཛམ་གླིང་གསར་འགྱུར་གལ་ཆེ་ཁག་བསྐྱར་ཟློས་བྱེད་ཀྱི་རེད། ཁ་སང་གཟའ་སྤེན་པའི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་ཊམ་གྱིས་ཡུ་རོབ་སྤྱི་མཐུན་གྱིས་གལ་སྲིད་སྲིད་འཛིན་ཊམ་གྱི་ངར་ལྕགས་དང་ཧ་ཡང་གི་ཐོན་རྫས་ཐོག་ལ་སྒོ་ཁྲལ་སྤར་ཆ་བྱེད་རྒྱུའི་འཆར་གཞི་འདི་ལ་བརྡ་ལན་བྱས་པ་ཡིན་ན། ཨ་མི་རི་ཀས་ཡུ་རོབ་ཀྱི་འགྲུལ་འཁོར་ཕྱིར་ཚོང་གི་ཐོག་ལ་སྒོ་ཁྲལ་བཀོད་འདོམས་བྱེད་རྒྱུའི་ཉེན་བརྡ་བཏང་ཡོད་པ་རེད། སྲིད་འཛིན་ཊམ་གྱིས་གཟའ་སྤེན་པའི་ཉིན་མོ་ཊུའི་ཊར་དྲ་རྒྱའི་ཐོག་ལ་ཨ་མི་རི་ཀའི་ཚོང་འབྲེལ་སྲིད་ཇུས་གླེན་རྟགས་ཅན་ཟེར་བ་དེ་དག་ལ་བརྟེན་ནས་ཨ་མི་རི་ཀའི་ཐོག་ལ་ལོ་རེར་ཨ་སྒོར་ཐེར་འབུམ་800ལྷག་ཙམ་གྱི་ཚོང་འབྲེལ་ཡོང་འབབ་ཆ་སྙོམས་མེད་པའི་ཉུང་ཆད་ཀྱི་གྱོང་གུན་ཆེན་པོ་བྱུང་བཞིན་པ་རེད་ཅེས་གསུངས་ཡོད་པ་རེད། སྲིད་འཛིན་ཊམ་གྱིས་གལ་སྲིད་ཡུ་རོབ་ཀྱིས་ཨ་མི་རི་ཀའི་ཚོང་ཟོག་གི་ཐོག་ལ་སྒོ་ཁྲལ་ཇེ་མཐོར་བཏང་པ་ཡིན་ན། ཨ་མི་རི་ཀས་ཡུ་རོབ་ཀྱི་འགྲུལ་འཁོར་མོ་ཊའི་ཐོག་ལ་ཟོག་ཁྲལ་བཀོད་འདོམས་བྱ་རྒྱུ་ཡིན་ཞེས་ཉེན་བརྡ་བསྐྱར་དུ་བཏང་ཡོད་པ་རེད། ཡུ་རོབ་ཀྱི་རྒྱལ་ཁབ་ཨི་ཊ་ལི་ནང་ལ་དེ་རིང་རེས་གཟའ་ཉི་མའི་ཉིན་མོ་རྒྱལ་ཡོངས་འོས་བསྡུ་བྱེད་ཀྱི་ཡོད་པ་འདི་ནི། ཉེ་བའི་འོས་བསྡུ་ཁག་གི་ནང་ནས་རྒྱལ་ཁབ་འདིའི་ཐོག་ལ་མཇུག་འབྲས་ཤུགས་རྐྱེན་ཧ་ཅང་ཆེན་པོ་ཡོང་སྲིད་པའི་འོས་བསྡུ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཁ་སང་ཨི་ཊ་ལིའི་རྒྱལ་ཡོངས་འོས་བསྡུའི་ཉི་མ་གཅིག་གི་སྔ་ནུབ་དེར་བར་གནས་དམངས་གཙོ་ཚོགས་པའི་དབུ་ཁྲིད་དང་ཨི་ཊ་ལིའི་སྲིད་བློན་ཟུར་པ་སྐུ་ཞབས་མེ་ཐིའུ་རན་སི་ཡིས་འོས་བསྡུ་མི་མང་ཚོ་ལ་གསུང་བཤད་ཀྱི་ནང་། རྒྱལ་ཁབ་དེ་མཐའ་ལྷུང་ཤོག་ཁག་གི་སྣེ་ཁྲིད་འོག་ལ་གྷི་རིས་ཡུལ་གྱི་ནང་ལ་དཔལ་འབྱོར་དཀའ་རྙོག་ཚབས་ཆེན་ཞིག་འཕྲད་པའི་གནས་སྟངས་འདི་ལྟ་བུ་ཞིག་གི་ཕྱོགས་སུ་ལྷུང་སྲིད་པའི་ཉེན་ཁ་འདུག་ཅེས་གསུངས་ཡོད་པ་རེད། འོན་ཀྱང་དེ་རིང་རེས་གཟའ་ཉི་མའི་ཉིན་མོ་རྒྱལ་ས་རོམ་གྱི་ནང་ལ་འོས་བསྡུ་ས་ཚིགས་ཁག་ཏུ་འོས་འཕེན་མི་མང་རྣམས་རིམ་བཞིན་འབྱོར་བའི་ཁྲོད་དུ་མི་མང་པོ་ཞིག་གིས་རྩ་བའི་འོས་བསྡུ་འདིའི་ནང་ལ་སྲིད་དོན་ཚོགས་པ་21ཙམ་གྱིས་འགྲན་ཞུགས་བྱེད་ཀྱི་ཡོད་ཀྱང་། འོས་འཕེན་མི་མང་གི་མདུན་དུ་ཡོད་པའི་གདམ་ག་དེ་དག་གི་ཐོག་ལ་འདོད་བློ་མི་ཁེངས་པའི་བསམ་ཚུལ་ཤུགས་ཆེ་བྱུང་བཞིན་པ་རེད། ལྷོ་ཀོ་རི་ཡའི་སྲིད་འཛིན་སྐུ་ཞབས་མུན་ཇཱ་ཨིན་གྱིས་ཀོ་རི་ཡ་ཕྱེད་གླིང་གི་ནང་ལ་འཁོན་འཛིན་ལྷིང་འཇགས་ཡོང་ཐབས་དང་། ཀོ་རི་ཡ་ལྷོ་བྱང་གཉིས་ཀྱི་དབར་ལ་འབྲེལ་ལམ་ཇེ་བཟང་དུ་གཏོང་ཐབས་ཀྱི་སྐོར་ལ་གྲོས་བསྡུར་གནང་རྒྱུའི་དོན་དུ། གཟའ་ཟླ་བའི་ཉིན་མོ་བྱང་ཀོ་རི་ཡ་ལ་མཐོ་རིམ་གཞུང་འབྲེལ་མི་སྣའི་སྐུ་ཚབ་ཚོགས་པ་ཞིག་ཆེད་གཏོང་གནང་རྒྱུའི་འཆར་གཞི་ཡོད་པ་རེད། འདི་དང་ཆབས་ཅིག་དེ་རིང་གི་ང་ཚོའི་ལས་རིམ་མཇུག་བསྡུ་ཡིན། གོང་དུ་གསན་གཟིགས་པའི་ང་ཚོའི་ལས་རིམ་གོ་སྒྲིག་གནང་མཁན་བཀྲ་ཤིས་དབང་ཕྱུག་ལགས་དང་ཁྲིམས་དོན་ལག་རྩལ་བ་ཐེ་ཝང་། ལས་རིམ་ངོ་སྤྲོད་བྱེད་མཁན་རྒྱ་མཚོ་ཡིན། གསན་མཁན་རྣམ་པ་ཚོ་ང་ཚོའི་སྔ་དགོང་ལས་རིམ་ཁག་དུས་ཐོག་གསན་རོགས་ཞུ་རྒྱུ་དང་། དེ་བཞིན་ང་ཚོའི་རེས་གཟའ་ལྷག་པ་དང་པ་སངས་ནུབ་གཉིས་ཀྱི་བརྙན་འཕྲིན་གྱི་ལས་རིམ་ཁག་ཀྱང་དུས་ཐོག་ཏུ་གསན་གཟིགས་གནང་རོགས་ཞུ་རྒྱུ། ཐུགས་རྗེ་ཆེ། This program has come to you from the Voice of America, Washington.